རྣམ་ཤེས་ཚོགས་དྲུག་འཁོར་དང་བཅས་པ་ཀ་ཐ་ལ་ཡོད་མ་རེད་ཟེར་ནས་དེ་ནས་དེ་འདྲའི་གསུངས་རེད། དེ་ལ་བརྟེན་ནས་དེ་ནས་ད་ལྟ་འགོག་པ་སྙོམས་པར་འཇུག་པ་དེ་ཚུར་ལྡང་བའི་གནས་སྐབས་ལྡང་ཚུལ་དེ་དེ་མ་ཐག་ཅིག་ག་འདྲ་བྱས་ནས་རེད་ཞེས་པ་ལ་སོགས་པའི་སྒོ་ནས་དེ་ནས་ད་ལྟ་འདོད་ལྟ་རབ་གསལ་གྱི་གནས་སྐབས་སུ་བྱེ་བྲག་སྨྲ་བ་ཚོ་གི་ལུགས་ཀ་དེ་གའི་དེ་ནས་འདོད་ཚུལ་བཤད་ཡོད་ལ། དེའི་གནས་སྐབས་སུ་དེ་བཤད་དགོས་རྒྱུ་མཚན་དེ་རེད། མདོ་སྡེ་པ་ལྟ་བུ་ན་དེའི་གནས་སྐབས་སུ་ཀུན་གཞི་རྣམ་པར་ཤེས་པ་བསགས་བསགས་ཀྱི་ཆ་དེ་ཡོད་རེད་ཞེས་པའི་སྒོ་ནས་དེ་འདྲའི་བཤད་ཡོད་རེད་དེ། དེ་ཤོད་ཡ་མ་རེད་ཞེས་པའི་སྒོ་ནས་བཤད་འདུག་ལུགས་ཀ་དེ་རེད། དེ་ལས། སེམས་ཙམ་པ་ལྟ་བུ་ཡིན་ན་ད་འདི་སྤྱིར་བཏང་གི་རྣམ་ཤེས་ཚོགས་བརྒྱད་ཁས་ལེན་ལོ་རྒྱུས་ཡོད་རེད་ལས། རྣམ་ཤེས་ཚོགས་བརྒྱད་ཁས་ལེན་པའི་ཚེ་ན། ཉོན་ཡིད་དེ་མ་གཏོགས་ད་ལྟ་ཀུན་གཞི་རྣམ་ཤེས་མ་གཏོགས་པ་དེ་རྣམ་ཤེས་ཚོགས་བདུན་ཚར་ཕར་བཀག་ལེ་རེད་གསུངས་ནས། དེ་བཀག་འོང་དུས་དེ་ལྡན་མིན་འདུ་བྱེད་ནི་བཤད་ལེ་ས་རེད། ལྡན་མིན་འདུ་བྱེད་བཤད་ལེ་དེ་ད་ལྟའི་དེ་ཚོགས་དེ་བཞག་འོང་དུས། འགའ་ཞིག་ཀུན་གཞི་རྣམ་ཤེས་ཀྱི་སྟེང་དུ་འགའ་ཞིག་དེ་ནི་སྙོམས་པར་ད་ལྟ་ཀུན་མཁྱེན་བླ་མའི་གི་བཞག་འོང་དང་འགའ་རེ་ཚང་མ་ཅིག་གུ་ནི་ཚུར་བཞག་ཡོད་རེད། འགའ་ཞིག་ཀུན་གཞི་རྣམ་ཤེས་ཀྱི་སྟེང་དུ། འགའ་ཞིག་སྙོམས་པར་འཇུག་པ་པོ་གང་ཟག་གི་རྒྱུད་ཀྱི་རྣམ་ཤེས་ཚོགས་དྲུག་ཁོངས་སུ་གཏོགས་པའི་གི་ད་ལྟ་འཁོར་བཅས་བཀག་འདི་ཀའི་ཀུན་གཞི་གནས་སྐབས་ལ་བཏགས་པའི་གི་ལྡན་མིན་འདུ་བྱེད་ཞེས་པའི་སྒོ་ནས་དེ་གསུངས་ཡོད་རེད། ཀུན་གཞི་གི་གནས་སྐབས་ལ་བཏགས་པའི་ལྟ་བ་རེད་ཞེས་པའི་སྒོ་ནས་བཤད་ཡོང་སྲིད་ཡོད་རེད། ད་མདོ་དེ་གི་དེ་ནས་འགོག་པ་ལ་སྙོམས་པར་འཇུག་པའི་གནས་སྐབས་སུ་སེམས་ཙམ་པ་ལྟ་བུ་ཡིན་ན། རྣམ་ཤེས་ཚོགས་དྲུག་དེ་ནས་ད་འཁོར་དང་བཅས་པ། རྣམ་ཤེས་ཚོགས་དྲུག་འཁོར་དང་བཅས་པ་ཟེར་བཀག་ནས་རེད། ཚོགས་དྲུག་ཟེར་དེ་ཉོན་ཡིད་དེ་ཡང་བསྣན་འོང་རེད། དེ་ཡོད་ཕར་དུ་ཕར་བཀག་ལ་རེད། ཀུན་གཞི་རྣམ་ཤེས་དེ་མི་བཀག་ཀུན་གཞི་རྣམ་ཤེས་དེ་དགག་གཞི་བྱས་ནས་དེ་ནས་བཞག་ལེ་ཡིན་ཞེས་པ་ལྟ་བུ། དེ་འདྲའི་གསུངས་རེད། ད་ལྟ་སེམས་ཙམ་པའི་ལུགས་ཀ་ལ་ད་དེ་འདྲའི་གསུངས་རེད། འདིའི་ཐད་དུ་ཚིག་དོན་རབ་གསལ་གྱི་གནས་སྐབས་སུ། ད་འདི་རྣམ་ཤེས་ཚོར་འདུ་ད་ལྟ་རགས་པས་བཀག་ནས་སྲིད་རྩེ་སས་བསྡུས་པའི་སྒོ་ནས་ཚོར་འདུ་རགས་པ་འདི་ཚོ་གི་གཉེན་པོ་བྱེད་པ་ཞེས་པའི་སྒོ་ནས་དེ་འདྲའི་གསུངས་བསྡད་འདུག་ཟེར་རེད། ཚོར་འདུ་རགས་པ་གི་གཉེན་པོ་བྱེད་པ་ཟེར་སེམས་ཙམ་ལུགས་ཀ་དེ་བཤད་པའི་གནས་སྐབས་སུ་དེ་བཤད་ལེ་རེད་དེ། ཡིན་ན་ཡང་འདིར་འགོག་པའི་སྙོམས་འཇུག་ཟེར་གྱི་དེ་དང་པོར་དེ་ནས་སྒྲུབ་པའི་གནས་སྐབས་སུ་དེ་ད་བཤད་ཀྱི་རེད་མ་གཏོགས་པ་སྤྱིར་བཏང་ནས་མཐའ་གཅིག་ཏུ་ཚིག་དོན་རབ་གསལ་གྱི་གནས་སྐབས་སུ་སེམས་ཙམ་ལུགས་ཀ་གི་བཤད་པའི་གནས་སྐབས་ཀྱི་འགོག་པའི་སྙོམས་འཇུག་གི་ངོ་བོ་བཞག་འདུག་ཅེས་དེ་ད་ལྟ་ཆ་མི་འགོད་ཞེས་པའི་སྒོ་ནས་དེ་འདྲའི་འདྲ་ཅིག་ཡང་འདི་ན་ད་ལྟ་ཀུན་མཁྱེན་བླ་མའི་གི་སྙོམས་འཇུག་རབ་གསལ་གྱི་གནས་སྐབས་སུ་གསུངས་འདུག་ཟེར་གྱི། འདིའི་ཐད་དུ་ད་ལྟ་ཚིག་དོན་རབ་གསལ་གྱི་གནས་སྐབས་སུ་སེམས་ཙམ་ལུགས་ཀ་དང་ཁྱད་པར་འདྲ་ཅིག་ཕར་བཤད། དབུ་མ་པ་ཡང་ཧ་ལམ་དེ་དང་འདྲ་བ་ཡིན་ནོ་ཟེར། དབུ་མ་པ་དེ་རྣལ་འབྱོར་སྤྱོད་པའི་དབུ་མ་པ་དེ་དེ་དང་འདྲ་ཞེས་པའི་སྒོ་ནས་ཟེར་ལེ་ས་ལས་སྙམ་པ་ལྟ་བུ་ཞིག་ད་ཧ་ལམ་སོང་གཏོང་ན། མ་ཐལ་འགྱུར་བའི་ལུགས་ཀ་ལ་ཡང་དེ་ཁ་ཁ་འདྲ་ཅིག་ཅིག་མེད་ལེ་ལ་སྙམ་པ་ལྟ་བུ་ཅིག་རེད། འདིའི་གནས་སྐབས་སུ་ད་བཤད་འོང་དུས་དགག་བྱ་དེ་ཉིད་ཀྱི་དགག་བྱ་ཟག་བཅས་ཀྱི་ཚོར་འདུ་བཀག་ནས་བདག་མེད་པའི་དོན་ལ་སྲིད་རྩེར་སྐྱེས་པའི་བྱང་ཆུབ་འཕགས་པའི་མཁྱེན་པ་ཞེས་པ་ལྟ་བུ་དེ་འདྲའི་གསུངས་འདུག་ཟེར་གི་ལས། བྱང་འཕགས་ཀྱི་མཁྱེན་པ་ནི་ཡིན་དགོས་འདི་འགོག་སྙོམས་ད་ལྟ་འགོག་པའི་སྙོམས་འཇུག་ཟེར། ད་ལྟ་ད་འདི་སྤྱིར་བཏང་གི་བྱས་ན་འདི་ལམ་ཤེས་ཀྱི་རྣམ་པའི་ནང་ཚན་དེ་བཤད་དུས་པ་ལྟ་བུ་ད་དེ་འདྲའི་བཤད་མི་འདུག་ལ། ལམ་ཤེས་ཀྱི་རྣམ་པའི་ནང་ཚན་དེ་བཤད་འོང་དུས་ད་དེ་འདྲའི་བཤད་འདུག་རེད་མ། ད་ལྟ་དེའི་ནང་ཚན་དུ་བརྩིས་པའི་ད་དེ་འགོག་པའི་སྙོམས་འཇུག་དེ་གི་མཚན་ཉིད་རེད་དེ་གི་ལས། ད་ལྟ་ཐེག་དམན་འདི་ཚོ་ལ་ཡང་དེ་འགོག་སྙོམས་ཐོབ་མ་ཐོབ་གཉིས་ཟེར་གྱི་ཡོད་དེ་ལས། འགོག་པའི་སྙོམས་འཇུག་ཐོབ་ཟེར་གྱི་ལུས་དངོས་གཞི་ཟེར་གྱི་དེ་རེད། ད་ལུས་དངོས་གཞི་ཟེར་གྱི་དེ་དང་དགྲ་བཅོམ་པ་གཉིས་ཀྱི་ཆ་ལས་རྣམ་གྲོལ་འདི་ཚོ་ལ་འདི་ཚོ་གིས་འགོག་པའི་སྙོམས་འཇུག་མངོན་དུ་བྱེད་ལེ་རེད་ཟེར་འདུག་ལེ། དེ་ནས་འགོག་པའི་སྙོམས་འཇུག་དེ་ཡང་དེ་ནས་ད་ལྟ་ཡོད་འདུག་ལེ། དེ་ཡིན་ན་སྐབས་འདིའི་གནས་སྐབས་སུ་བྱང་སེམས་འཕགས་པའི་མཁྱེན་པ་ཞེས་པའི་གི་བཞག་དགོས་པའི་རྒྱུ་མཚན་དེ། བྱང་སེམས་ཀྱི་ལམ་ཤེས་ཀྱི་རྣམ་པ་དང་རྗེས་སུ་མཐུན་པའི་གི་རྣམ་མཁྱེན་རྣམ་པ་དེ་ངོས་བཟུང་བའི་སྐབས་རེད། དེ་བྱང་སེམས་ཀྱི་རྒྱུད་ཀྱི་མཁྱེན་པ་འདི་ཚོ་ཡུལ་མར་གྱུར་པ་དེ་འགོག་པའི་སྙོམས་འཇུག་དེ་ཚུར་ངོས་བཟུང་བ་རེད། དེ་འདྲའི་དབང་དུ་བྱས་ནས་ནི་ད་ལྟ་བཞག་པ་ལྟ་བུ་རེད་མ་གཏོགས་སུ་འགོག་སྙོམས་སུ་དོན་དམ་གྱི་མཚན་ཉིད་དེ་མ་བཞག་ལེ་ཟེར། དེ་ནི་ད་ལྟ་ཐེག་དམན་དེ་ཡང་ཡར་ཚུར་བསྡུ་དགོས་ལེ། དེ་བྱས་འོང་དུས་ད་ལྟ་དབུ་མའི་ད་ལྟ་སྙོམས་འཇུག་རབ་གསལ་གྱི་གནས་སྐབས་སུ་འདི་མཚན་ཉིད་བཞག་པ་དེ་དང་ཅུང་ཟད་མི་འདྲ་བའི་སྒོ་ནས་ད་ལྟ་དགག་བྱ་སྙོམས་པར་ད་ལྟ་རྣམ་ཤེས་ཚོར་འདུ་ཟག་བཅས་ཀྱི་ཚོར་འདུ་བཀག་པའི་ད་ལྟ་རིས་སུ་གནས་པའི་དེ་ནི་ད་ལྟ་སྙོམས་འཇུག་ཞེས་པ་ལ་སོགས་པའི་སྒོ་ནས་འདི་རིགས་ངེས་འདྲ་ཞིག་བཞག་ནས་སངས་རྒྱས་འཕགས་པའི་རྒྱུད་ཀྱི་འདི་ནི་སྙོམས་འཇུག་འདྲ་པོ་དེ་ཡང་ཡར་བསྡུས། དེ་བཞིན་དུ་སྤྱིར་བཏང་གི་སྙོམས་འཇུག་སྤྱིར་བཏང་དང་པོ་གི་མཚན་ཉིད་དེ་ཡང་ད་དེ་ནི་ད་ལྟ་བཞག་སྟེ་འགོག་རོ་སྙམ་པ་ལྟ་བུ་ཅིག་ད་དེ་འདྲ་བྱས་ནས་ད་འགོག་སྙོམས་སུ་མཚན་ཉིད་དེ་འདྲ་བཞག་ཡོད། འདིའི་གནས་སྐབས་སུ་ད་ལྟ་བྱང་འཕགས་ཀྱི་མཁྱེན་པ་དེ་བཞག་ལ་རེད། ད་ནི་དགག་བྱ་དེ་བཞིན་གྱི་སྟེང་དུ་དབུ་མ་ཐུན་མོང་མ་ཡིན་པའི་དབུ་མ་པའི་གི་འདིར་འགོག་པའི་སྙོམས་འཇུག་གི་གནས་སྐབས་སུ་ཕར་དགག་འོང་དུས་དགག་བྱ་དེ་ཅི་བཞག་དགོས་རེད་ཟེར་ན་དེ་བཞིན་ཉིད་ཟེར་གི་ན་འདྲ་དེ་ཆོས་དབྱིངས་དེ་བཞག་དགོས་ཟེར་བ་རེད། བྱེ་བྲག་སྨྲ་བ་དང་ཚོ་གི་ལུས་བཞག་ཡོད་རེད། ལུས་སྟེང་དུ་ཟེར་གི་རེད། ཁོས་དེ་བཞིན་དུ་ད་ལྟ་སེམས་ཙམ་པ་ལྟ་བས་ན་ཀུན་གཞི་རྣམ་ཤེས་ཀྱི་སྟེང་དུ་ཞེས་པ་ཀུན་ནས་དེ་འདྲའི་སྒོ་ནས་བཤད་འོང་རེད། དགག་བྱ་དེ་བཞིན་གྱི་སྟེང་དུ་དགག་བྱ་ཟག་བཅས་ཀྱི་ཚོར་འདུ་བཀག་ནས་ཟེར་བ་འདི་ཟག་བཅས་ཀྱི་ཚོར་འདུ་ཟེར་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། འགོག་པ་ལ་སྙོམས་པར་འཇུག་པའི་གནས་སྐབས་སུ་ཟག་མེད་ཀྱི་ཚོར་འདུ་བཀག་ཐུབ་ལེ་ཨེ་རེད་མི་རེད་ཟེར་ན་ཟག་མེད་ཀྱི་ཚོར་འདུ་ཟེར་གྱི་བཀག་ཐུབ་མ་རེད་ཟེར། ཟག་མེད་ཀྱི་ངོ་བོ་ཅན་དུ་གྱུར་གྱི་ཚོར་བ་དང་འདུ་ཤེས་འདི་ཚོ་ཡོད་རེད་གསུངས་ནས་དེ་འདྲ་གསུངས་དེ་བཀག་ཐུབ་མ་རེད་ཟེར། ཟག་བཅས་ཀྱི་ཚོར་འདུ་ཟེར་དེ་བཀག་ནས་བདག་མེད་པའི་དོན་ལ་སྲིད་རྩེར་སྐྱེས་པའི་བྱང་སེམས་འཕགས་པའི་མཁྱེན་པ་གསུངས་པ། ཚོར་བ་དེ་ལ་ད་འདིར་ཚོར་བ་བདེ་སྡུག་བཏང་སྙོམས་གསུམ་ཟེར་ལེ་ན་ཅི་ཡིན་ད་ཚོར་བ་གསུམ་ཟེར་དེ་ཙམ་མ་གཏོགས་པ་ཅི་ད་ལྟ་ཚིག་དོན་ནང་གི་གསུངས་མི་གི་ལས། འདུ་ཤེས་ཟེར་གྱི་དེ་བདག་ཏུ་ལྟ་བའི་འདུ་ཤེས་གསུངས་ཟིན་གི་བདག་ཏུ་འདུ་ཤེས་པ་ཟེར་དེ་གསུངས་རོགས་ཟིན་གི་དེ་རྣམ་པ་གཉིས་པོ་དེ་བཀག་འགྲོ་ལེ་རེད་ཟེར། བཀག་པའི་ཀུན་ནས་བདག་མེད་པའི་དོན་ལ་སྲིད་རྩེར་སྐྱེས་པའི་བྱང་འཕགས་ཀྱི་ད་ལྟ་མཁྱེན་པ་ཟེར་འདི་འགོག་སྙོམས་དེ་ལ་དེ་འདིར་ད་ལྟ་སེམས་ཙམ་པའི་ཚེ་དེ་ཤེས་འོང་དུས་ད་ལྟ་གང་གིས་སྙོམས་པར་འཇུག་པ་པོ་གང་ཟག་དེ་བཞིན་རྟེན་གང་ལ་སྙོམས་པར་འཇུག་པ་ཁམས་གང་གིས་བསྡུས་པ་ལ་སོགས་པ་དང་ངོ་བོ་གང་ཡིན་པ་ལ་སོགས་པ་དེ་ནི་རྒྱས་པར་ཤེས་ཏེ་གི། ཁམས་དེ་སྤྱིར་བཏང་གི་ད་ལྟ་གཟུགས་མེད་ཀྱི་རྟེན་ཅན་ཡིན་པ་ལྟ་བུ་ཞིག་དེ་ནི་ད་ལྟ་ཚེ་རྟེན་ཅན་གྱི་འཕགས་པ་ཞིག་གིས་མངོན་དུ་བྱས་མ་རེད་གསུངས་རོགས་ཟིན། དེ་ནི་ད་ལྟ་འདི་འགོག་སྙོམས་མངོན་དུ་བྱེད་འདུག་མི་དེ་སུ་རེད་ཟེར་འོང་ན། འདོད་པའི་རྟེན་ཅན་དང་གཟུགས་ཀྱི་རྟེན་ཅན་ཅིག་ཡིན་དགོས་ལེ་རེད་ཟེར། ད་ལྟ། དེ་ཡིན་པའི་རྒྱུ་མཚན་གཙོ་བོ་ཅི་རེད་ཟེར་ན། འགོག་པའི་སྙོམས་འཇུག་ཟེར་གྱི་དེ། སྲིད་རྩེ་ད་ལྟ། འཕགས་པ་མ་ཡིན་པ་གི་སྲོག་གཅོད་སོང་ན་འདི་ལ་སྙོམས་པར་འཇུག་ནུས་མ་རེད་གསུངས་རེད། དེ་བཞིན་དུ་འཕགས་པ་ལ་ཡང་སྤྱིར་བཏང་ནས། དེ་ནས་སྲིད་རྩེའི་རྟེན་ཅན་འཕགས་པ་ཡང་ཡོད་རེད་དེ། ཁམས་གསུམ་ཆར་གྱི་རྟེན་ཅན་འཕགས་པ་ཡོད་རེད། རེད་དེ་ཡིན་ནའང་སྲིད་རྩེ་ད་ལྟ་གཟུགས་མེད་ཀྱི་རྟེན་ཅན་འཕགས་པ་འདི་ཚོ་གི་འདི་ལ་སྙོམས་པར་མི་འཇུག་པའི་རྒྱུ་མཚན་ཅི་རེད་ཟེར་ན། འགོག་པ་ལ་སྙོམས་པར་འཇུག་པའི་ནི་དགོས་པ་འདྲ་པོ། གཙོ་བོ་དེ་ཚོར་འདུ་རགས་པ་བཀག་སྟེ་ད་ལྟ་བཀག་པའི་དོན་དུ་སྙོམས་པར་འཇུག་ཡོང་ཟེར་བ་རེད་གསུངས་འདུག་གསུངས་འདུག་ཚོར་འདུ་རགས་པ་བཀག་ཟེར་འོང་དེ། གཟུགས་མེད་འདི་ཚོ་དེ་སྤྱིར་བཏང་ནས་ད་ལྟ། ད་ལྟ། འདུ་ཤེས་ཀྱི་སྒོ་ནས་ངེས་པར་འབྱུང་བའི་སྙོམས་འཇུག་ཟེར་འགྲོ་རེད་དེ། གཟུགས་མེད་སྙོམས་འཇུག་འདི་ཚོ་འདུ་ཤེས་ལས་སྒོ་ནས་འོང་བ་ངེས་པར་འབྱུང་ས་ཡི་སྒོ་ནས་འདུ་ཤེས་འདི་ཚོ་ཕར་སྤང་བྱ་ན་དེ་བྱེད་ཚར་ལ་རེད་ལས། དཔེར་ན་ཚོར་བ་འདི་ཚོ་ལ་རིམ་པ་བཞིན་དུ། བསམ་གཏན་བཞི་ལ་རིམ་པ་བཞིན་དུ་ཚོར་བ་འདི་བཞིན་ད་ལྟ་བདེ་སྡུག་བཏང་སྙོམས་ལ་སོགས་པ་རིམ་པ་བཞིན་དུ་ཚུར་བཞག་འོང་དུས། དེ་ནས་འོག་མ་འོག་མ་ལ་སྡུག་བསྔལ་ལ་སོགས་པ་དང་ཡིད་བདེ་དང་བདེ་བ་ལ་སོགས་པ་རིམ་པ་བཞིན་དུ་ཚུར་སྤོང་འོང་ཟེར་བ་རེད་ལས། སྤོང་ཟེར་ན་འདྲ་སྟེ་དེ་དག་ལ་ངེས་པར་འབྱུང་འོང་ཟེར་བ་རེད། དེ་ད་གཟུགས་མེད་འདི་ཚོ་ཡང་དེ་ནི་འདུ་ཤེས་ལ་ངེས་པར་འབྱུང་འགྲོ་ཟེར་བ་རེད། ད་ལྟ་དེ་བྱས་འགྲོ་ལ་རེད་དེ། གཟུགས་མེད་ཀྱི་སེམས་འདི་ཚོ་ཁོ་རང་ཚོར་འདུ་ཞི་བ་རེད་ཚར་ལ་རེད་དེ། དེ་ཡང་ལྷ་ཅིག་དེ་ལ་མཉམ་པར་འཛིན་འཇུག་ལ་མ་རེད། དེའི་ཕྱིར་ན། འདོད་པའི་རྟེན་ཅན་དང་གཟུགས་ཀྱི་རྟེན་ཅན་དེ་ཡིན་དགོས་རེད་ཞེས་པ་ལྟ་བུ། ད་དེ་འདྲའི་འདྲ་གསུངས་ཟིན་ཡོད་རེད། དེ་ད་གཟུགས་ཀྱི་རྟེན་ཅན་ཡོད་ཟེར་དང་། དེ་ད་གཟུགས་ཀྱི་རྟེན་ཅན་དེ་ཐོག་མར་དེ་ནས་ད་ལྟ་འདོད་པའི་རྟེན་ལ་འགོག་པའི་སྙོམས་འཇུག་ཐོབ་པ་ཞིག་དེ་ནས་ད་ལྟ་གཟུགས་ཁམས་ལ་ཡར་སྐྱེ་འགྲོ་ལེ་རེད་གསུངས་རེད། གཟུགས་ཁམས་ལ་ཡར་སྐྱེ་འོང་དུས་དེ་ནས་ད་དང་པོ་སྒྲུབ་པའི་གནས་སྐབས་སུ་འདོད་པའི་རྟེན་དུ་ཚུར་མངོན་དུ་བྱས། ད་གཟུགས་ཁམས་ལ་ཡར་སྐྱེ་བའི་གནས་སྐབས་སུ་དེ་ནས་སྣོད་ཉམས་པ་དེ་ཉིད་སོར་ཆུད་པ་ལྟ་བུ་ཞིག་གོ་ཚུལ་བྱེད་ལེ་རེད་ཞེས་པ་ལྟ་བུ་དེ་འདྲའི་འདྲ་ཞིག་གསུངས་རེད། དེ་གི་ཐད་དུ་སྲིད་རྩེའི་སས་བསྡུས་པ་ཟེར་དགོས་ལེ་རེད། འདི་འགོག་སྙོམས་ཟེར་བྱས་ཏེ། ད་ལྟ་མངོན་པ་མཛོད་ཀྱི་གནས་སྐབས་སུ་ཡང་ཕྲ་ཕྲ་བའི་མཇུག་ཐོགས་སུ་ཞེས་པའི་སྒོ་ནས་ད་ལྟ་སྲིད་རྩེ་གི་སའི་དེའི་མཇུག་ཐོགས་སུ་དེ་མ་ཐག་ཏུ་སྙོམས་པར་འཇུག་དགོས་ཟེར་བའི་སྲིད་རྩེའི་སས་བསྡུས་ཡིན་པ་ཤེས་ཡོད་རེད། དེ་འགོག་པའི་སྙོམས་འཇུག་ཟེར་གྱི་དེ། དེ་ནས་ད་ལྟ་སྲིད་རྩེའི་སས་ཐོབ་དགོས་རེད། ད་འདོད་པའི་ཁམས་ཀྱི་ཁམས་དེ་ལ་སྲིད་རྩེའི་སས་ཐོབ་པའི་གང་ཟག་ད་ལྟ་ཉོན་མོངས་ཡོངས་རྫོགས་མ་སྤངས་པའི་གི་འཕགས་པ་ད་མ་གཏོགས་པ་ནི་ད་དགྲ་བཅོམ་ནི་དེ་ནས་ཡོད་མ་རེད་ལས། དེ་འདྲའི་གི་འཕགས་པ་ཞིག་འཆི་འཕོ་བའི་གནས་སྐབས་སུ་གཟུགས་མེད་ལ་ཡང་ངེས་པར་དུ་སྐྱེ་འགྲོ་ལེ་རེད། གཟུགས་མེད་ལ་སྐྱེ་འགྲོ་འོང་དུས་ད། སྐྱེ་བ་ཕྱི་མ་ལ་དང་པོ་འགོག་སྙོམས་འདོད་པའི་རྟེན་ལ་ཐོབ་ནས་ཐོབ་པ་ཞིག་ཕྱི་མ་ལ་གཟུགས་ཁམས་སུ་སྐྱེས་ནས་འགོག་སྙོམས་མངོན་དུ་བྱས་པ་ཞིག་མེད་པར་ཐལ་ཏེ། དེ་འདྲའི་གང་ཟག་དེ་ངེས་པར་དུ་སྲིད་རྩེ་ལ་སྐྱེ་བས་ཁྱབ་པའི་ཕྱིར་རོ་ཞེས་ཟེར་འོང་ན། དེ་འདྲའི་སྒོ་ནས་ད་ལྟ་དོགས་པ་སྤོང་འགྲོ། དེ་ལྟ་ན་ལ་འདི་འགྲེལ་བ་རྒྱལ་སྲས་མའི་གནས་སྐབས་སུ་དེ་ནས་ལན་བཏབ་ས་ཅིག་ཡོད་ལེ་རེད་གསུངས་རེད། འགྲེལ་བ་རྒྱལ་སྲས་མའི་གནས་སྐབས་སུ་ལན་བཏབ་འོང་དུས། དེ་ནས། སྤྱི་ལྡོག་ནས་དེ་ནས་ད་ལྟ་འགྲེལ་བ་རྒྱལ་སྲས་མའི་དེ་ལ་གནས་སྐབས་སུ་མུ་རྣམ་པ་བཞི་ཙམ་ཞིག་བྱས་ནས། དེ་ནས་ད་ལྟ་གཟུགས་ལ་འདོད་ཆགས་དང་གཟུགས་མེད་ལ། མ་རེད་གོ། གཟུགས་མེད་དང་པོ་གསུམ་ལ་ད་ལྟ་འདོད་ཆགས་དང་། གཟུགས་ལ་འདོད་ཆགས་དང་མ་བྲལ་བ། གཟུགས་མེད་དང་པོ་གསུམ་ལ་འདོད་ཆགས་བྲལ་བ་ཞེས་པ་ལ་སོགས་པའི་སྒོ་ནས་དེ་འདྲའི་འདྲ་ཅིག་ཡོད་པ་ཤེས་པའི་སྒོ་ནས་ཤེས་པའི་རེད་དེ། དེ་ལ་དགག་པ་བརྗོད་ལེ། ཀུན་མཁྱེན་རོང་སྟོན་ཆེན་པོ་གིས་འོག་མ་ལ་དེ་འདོད་ཆགས་དང་མ་བྲལ་བ་གོང་མ་མངོན་དུ་བྱས་པ་དེ་མི་སྲིད་པའི་ཕྱིར་ན་མི་འཐད་ཟེར། དེ་ལ་འདིའི་གནས་སྐབས་ཅི་འདྲ་བྱེད་དགོས་རེད་ཟེར་འོང་ན། ཐོག་མར་འདོད་པའི་རྟེན་ལ་དེ་ནས་སྲིད་རྩེའི་སས་ཐོབ་པ་ཞིག་ད་ཡང་སྲིད་རྩེའི་སས་ལས་ཚུར་ཉམས་ནས་དེ་ནས་གཟུགས་ཁམས་ལ་ཚུར་སྐྱེས། གཟུགས་ཁམས་ལ་ཚུར་སྐྱེས་པའི་གནས་སྐབས་ཡང་གཟུགས་ཁམས་ཀྱི་རྟེན་ལ་སྲིད་རྩེའི་སས་མངོན་དུ་བྱས་པའི་སྒོ་ནས་འགོག་པའི་སྙོམས་འཇུག་མངོན་དུ་བྱས་པ་ཞིག་ཡོད་པ་དེ་ནི་སྲིད་པའི་དབང་དུ་བྱས་པའི་ཕྱིར་ཞེས་པ་དེ་འདྲ་ཡིན་མ་གཏོགས་པ། སྤྱིར་གཟུགས་ལ་འདོད་ཆགས་དང་མ་བྲལ་བ་གཟུགས་མེད་དུ་མ་རེད་གོ། གཟུགས་མེད་ལ་སྲིད་རྩེའི་སས་ཐོབ་པ་ཞིག་གཟུགས་མེད་ལ་འདོད་ཆགས་དང་གཟུགས་ལ་འདོད་ཆགས་དང་མ་བྲལ་བ་ཞིག་སྲིད་མ་རེད་ཞེས་པའི་སྒོ་ནས་ད་དེ་འདྲའི་འདྲ་ཞེས་གསུངས་གི། དེ་ལ་འགའ་རེ་གིས་དེ་ནི་འདི། གལ་སྲིད་ད་ལྟ་ཀུན་མཁྱེན་རོང་སྟོན་ཆེན་པོ་གིས་ཚིག་ཐོག་ལ་ཚུར་ནས་གསུངས་འོང་དུས། གཟུགས་མེད་ལ་གཟུགས་ལ་འདོད་ཆགས་དང་མ་བྲལ་བའི་གང་ཟག་གིས་གཟུགས་མེད་ཀྱི་སས་ཐོབ་འོང་ཟེར་ཡོད་ན། དེ་འདི་ཚོ་ཚང་མ་མཐར་གནས་སྙོམས་འཇུག་མ་ཡིན་པ་མཐར་གནས་སྙོམས་འཇུག་མ་ཡིན་པར་ཐལ་ལོ་རེད་ཞེས་པ་ལ་དེ་འདྲའི་ཟེར་འོང་དུས། འགའ་རེ་གིས་འོག་མ་མངོན་དུ་གོང་མ་མངོན་དུ་མ་བྱས་པར་བར་གྱི་འོག་མ་མངོན་དུ་མ་བྱས་པར་གོང་མ་མངོན་དུ་བྱེད་རྒྱུ་ཡོད་མ་རེད་ཞེས་པའི་སྒོ་ནས་དེ་འདྲའི་ལྟར་དུ་ད་ཚིག་ཐོག་ལ་ཚུར་དགོངས་པ་ཚུར་ལོན་ནས་ཚིག་ཐོག་ལ་ཚུར་ལ་ཚུར་དགག་པ་རྒྱག་པ་རེད་ཟེར། རེད་དེ་ཡང་ན་ཚིག་ཐོག་ལ་ཚུར་དགོངས་པ་དེ་གོང་མ་མངོན་དུ་མ་བྱས་འོག་མ་མངོན་དུ་མ་བྱས་པར་གོང་མ་མངོན་དུ་མི་བྱེད་ཟེར་གོ་དོན་ཅིག་མ་རེད། འོག་མ་ལ་འདོད་ཆགས་དང་མ་བྲལ་བར་གོང་མ་མངོན་དུ་བྱེད་མི་ནུས་ཞེས་པའི་གོ་དོན་རེད་ཞེས་པའི་སྒོ་ནས་ཀུན་མཁྱེན་བླ་མས་དེ་འདྲའི་བག་ཞིག་ནས་ཚུར་བཀག་ཡོང་རེད། ཀུན་མཁྱེན་རང་ཚོ་གི་གནས་སྐབས་དེ་འདྲ་ཡི་ཐུན་མོང་མ་ཡིན་པའི་རང་ལུགས་ཀྱི་ལན་ཟེར་གྱི་ན་འདྲ། འདི་དེ་ད་ལྟ་ད་ཁྱད་ཚ་ཟེར་གྱི་ན་འདྲ། དེ་དེའི་ཐད་ཙམ་འདི་ཡན་ཆད་ཀྱི་ས་བཅད་ཀྱི་ད་ལྟ་རྩ་དགོས་པ་འདྲ་ཞེས་པའི་སྒོ་ནས་གསུངས་ཡོད་རེད་དེ། དེ་རང་ལུགས་ལ་ད་འདོད་པའི་ཁམས་ལ་འགོག་པའི་སྙོམས་འཇུག་ཐོབ་པ་ཞིག་གཟུགས་ཁམས་ལ་སྐྱེ་བ་སྲིད་མ་རེད། སྲིད་རྩེའི་སས་ཐོབ་ཚར་རེད། དེ་ཅི་འདྲ་རེད་ཟེར་འོང་དེ་ལན་འདྲ་པོ་དེ་དངོས་སུ་མ་བསྟན་པ་ལྟ་བུ་རེད། འགྲེལ་བ་རྒྱལ་སྲས་མ་ལ་སོགས་པ་ནས་བཀའ་ལྟ་བས་ན། གཟུགས་ལ་འདོད་ཆགས་དང་མ་བྲལ་ན་ཡང་གཟུགས་མེད་དུ་སྐྱེ་བ་སྲིད་ཞེས་པ་ལ་སོགས་པའི་བར་གྱི་གཟུགས་ལ་འདོད་ཆགས་དང་མ་བྲལ་བ་ཞིག་དེ་སྲིད་རྩེའི་སས་ཐོབ་པ་སྲིད་ཞེས་པ་ལ་སོགས་པའི་ཕར་ལན་བཏབ་པ་ལྟ་བུ་དེ་འདྲ་འདྲ་ཅིག་བྱས་ནས་དེ་ནས་བཞག་ཡོང་རེད། དེ་འདིའི་ཐད་དུ་ནུས་ལྡན་འགོག་སྙོམས་དེ་སྤྱི་དོན་གྱི་ན་ད་ལྟ་ར་སང་ལ་རྒྱས་པ་ཡང་ཚུར་འབྱུང་འགྲོ་ལུགས་ལ་དེ་བཞིན་སྙོམས་འཇུག་རབ་གསལ་གྱི་ནང་དུ་རྒྱས་པར་བསྟན་འགྲོ་ལུགས་རེད་དེ། ཡིན་ན་ཡང་དེ་འདི་ཚོ་ད་ཅིག་ཏུ་ཁོ་རང་གནས་སྐབས་གནས་སྐབས་ཐད་ཀར་ཐད་ཀར་ལྟ་འདི་རྒྱུ་དེ་དེ་ནི་མ་གཞི་ན་ཡང་དེ་ནི་ད་ལྟ་ལྟ་འོང་ན་དེ་དེ་ནི་རེད་རེད་དེ་རེད་དེ། ཡིན་ན་ཡང་ ད་གནས་ཆེ་ས་ཆེ་ས་ཐམས་ཅད་ལ་གོ་ཡོངས་སུ་རྫོགས་པ་ཐམས་ཅད་ལ་སྤྲུལ་ནས་དེ་ནས་འདི་ཕར་ད་དེ་འདི་རྒྱུ་ཡིན་ན་དེ་ནས་ད་ལྟ་གོ་བསྒྲིགས་ནས་དེ་ནས་བསམ་བློ་གཏོང་རྒྱུ་ཅིག་དེ་ནས་ཐུབ་ན་ཤེས་མ་རེད་གསུངས་པ་ཅིག་ཡོད་ལེ་རེད་དེ། དེ་ནས་ད་ཐོབ་སོང་ན་དེ་ནས་སྙན་བརྒྱུད་རབ་གསལ་གྱི་གནས་སྐབས་སུ་ཡང་དེ་ནས་གྲུབ་མཐའ་སྨྲ་བ་བ་ལང་མདོ་སྡེ་པ་མ་གཏོགས་པ་གི་གསུམ་ཆར་གྱིས་སྙན་བརྒྱུད་འདི་ཚོ་གི་འདོད་ཚུལ་ཁྱད་པར་བཤད་ཡོད་རེད། དེ་བཞིན་དུ་ཇི་ལྟར་རབ་གསལ་འདིའི་ཐད་དུ་ཡང་ད་རྒྱས་པར་བཤད་ཡོད་རེད་དེ། དེ་འདི་ཚོ་ལ་ཇི་ལྟར་རབ་གསལ་གྱི་གནས་སྐབས་སུ་འདིའི་ཐད་དུ་དེ་ནས་རྣལ་འབྱོར་སྤྱོད་པའི་དབུ་མ་པ་གིས་ཟེར་གྱི་ན་འདྲ་སྟེ། དེའི་ལུགས་ཀ་ཏག་ཏག་བཤད་ཡོང་རེད། སེམས་ཙམ་པ་གི་འདོད་པ་རྒྱས་པར་བཤད། དབུ་མ་པ་ལ་དེ་དང་མཐུན་པ་ཡིན་ནོ་ཞེས་པ་ལྟ་བུའི་སྒོ་ནས་བཤད་རུང་ཟེར། ད་དེ་འདི་འདྲའི་བཟང་ཆ་ཤེས་ནས་འདི་གནས་སྐབས་སུ་བྱང་སེམས་འཕགས་པའི་རྒྱུད་ཀྱི་བྱང་ཆུབ་མཁྱེན་པ་གསུངས་རེད། ད་སྡེ་ཚན་བཞི་པོ་འདི་དག་གི་དབྱེ་བའི་ཡ་གྱལ་རྣམས་ལ། མཚོན་བྱ་རྣམས་ལ་ལམ་ཤེས་ཀྱི་རྣམ་པའི་ནང་ཚན་ཞེས་སྦྱར་བའི་ཚེ་ན་ཟེར། ད་འདི་མཚོན་བྱ་རྣམས་ལ་སྦྱོར་བའི་གི་ཚེ་ན། ལམ་ཤེས་ཀྱི་རྣམ་པའི་ནང་ཚན་དུ་གྱུར་པའི་གི་ད་ལྟ་གཉེན་པོ་ལམ་གྱི་མཚན་ཉིད་ནི་མཚན་ཉིད་འདྲ་པོ་དང་། ལམ་ཤེས་ཀྱི་རྣམ་པའི་ནང་ཚན་དུ་གྱུར་པའི་གི་དེ་ནི་ད་ལྟ་གཉེན་པོ་ལམ་དང་། སྤོང་བའི་ལམ་དང་། ཞེས་པ་ལ་སོགས་པའི་སྒོ་ནས་ད་དེ་འདྲའི་སྒོ་ནས། ལམ་ཤེས་ཀྱི་རྣམ་པའི་ནང་ཚན་གང་ཞིག་སྒྲུབ་པའི་ལམ་གྱི་སྒྲུབ་པའི་ལམ་ཤེས་ཀྱི་རྣམ་པའི་ནང་ཚན་དུ་གྱུར་པའི་སྒྲུབ་ལམ་གྱི་མཚན་ཉིད་ནི་ཞེས་པ་དང་། ལམ་ཤེས་ཀྱི་རྣམ་པའི་ནང་ཚན་དུ་གྱུར་པའི་མཚོན་བྱ་དོན་གཉེན་ལམ་གྱི་མཚན་ཉིད་ནི་ཞེས་པ་དང་། ལམ་ཤེས་ཀྱི་རྣམ་པའི་ནང་ཚན་དུ་གྱུར་པའི་འབྲས་བུ་ལམ་གྱི་མཚན་ཉིད་ནི་ཞེས་པའི་སྒོ་ནས་མཚོན་བྱ་རྣམས་ལ་དེ་འདྲའི་སྒོ་ནས་ཡང་བཞག་དགོས་ཟེར། ད་ལྟ་ནང་ལ་མཚོན་བྱ་རྣམས་ལ་ལམ་ཤེས་ཀྱི་རྣམ་པའི་ནང་ཚན་ཞེས་སྦྱར་བའི་ཚེ་ན། མཚན་ཉིད་རྣམས་ལ་བྱང་འཕགས་ཀྱི་མངོན་པར་རྟོགས་པ་ཞེས་སྦྱར་བྱའོ་ཞེས་པ་ལྟ་བུ་དེ་འདྲའི་བསམ་བློ་འཛིན་གྱི་ལས། དེ་འདི་བྱང་འཕགས་ཀྱི་མངོན་རྟོགས་ཟེར་ཚར་འོང་སྟེ། ད་ལྟ་གཉེན་པོ་ལམ་དང་སྒྲུབ་པའི་ལམ་དང་ཐོབ་བྱ་དོན་གཉེན་ལམ་དང་འདས་པའི་ལམ་ལ་སོགས་ཐམས་ཅད་ཀྱང་བྱང་སེམས་འཕགས་པའི་རྒྱུད་མཁྱེན་པ་ཡིན་དགོས་ཟེར། དེ་བཤད་འོང་སྟེ། གོང་དུ་ད་ལྟ་ཟག་མེད་ལམ་གྱི་རྟེན་བྱེད་པའི་གི་བྱང་འཕགས་ཀྱི་སྙན་བརྒྱུད། ད་ལྟ་སྙན་བརྒྱུད་ཞེས་པ་ལ་སོགས་པ་ད་དེ་འདྲའི་གོང་དུ་ད་མ་བཞག་ས་འདྲ་པོ་དེ་ག་འདྲ་རེད་ཟེར་འོང་ན། དངོས་སུ་མ་བཞག་ས་འདྲ་པོ་དེ། ད་ལྟ། གཞན་དོན་དུ་སྤྲུལ་པ་སྣ་ཚོགས་སྤྲུལ་པ་ལ་དབང་བསྒྱུར་བའི་བྱང་སེམས་འཕགས་པའི་རྒྱུད་ཀྱི་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དུ་སྐྱེས་པ་ཅི་འདྲ་པོ་དང་། མཚོན་བྱ་རྣམས་ལ་ལམ་ཤེས་རྣམ་པའི་ནང་ཚན་སྦྱར་བའི་ཚེ་ན། མཚན་ཉིད་རྣམས་ལ་ཡང་བྱང་འཕགས་ཀྱི་མངོན་རྟོགས་ཞེས་སྦྱར་བར་བྱའོ་ཟེར། དེ་ནི་དངོས་སུ་སྦྱར་ཏེ་མི་གསུང་ན་རིང་གི་ལ་ཕལ་ཆེར་བྱང་སེམས་འཕགས་པའི་རྒྱུད་ཀྱི་སྙན་བརྒྱུད་ཟེར་འདྲ་པོ་དང་། དེ་བཞིན་དུ། ཁོ་རང་གི་རྒྱུད་པའི་བྱང་འཕགས་ཀྱི་མཁྱེན་པ་ཟེར་འདྲ་པོ་དང་། དེ་བཞིན་དུ། བྱང་སེམས་འཕགས་པའི་རྒྱུད་ཀྱི་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དུ་སྐྱེས་པ་ཟེར་འདྲ་བ་ལ་སོགས་དེ་འདྲའི་སྒོ་ནས་དེ་ནི་སྦྱར་བྱ་དེ་འདི་ལ་སྦྱར་བར་བྱའོ་ཟེར། ད་དེ་གི་སོང་ནས་ལྔ་པ། སྤོང་བའི་ལམ་གྱི་མཚན་ཉིད་དེ་ཞེས་པའི་དབང་དུ་བྱས་ན། ཡུལ་བདེན་བཞིའི་ཆོས་ཉིད་མངོན་སུམ་རྟོགས་པའི་སྒོ་ནས་ངོ་སྐལ་གྱི་ཤེས་སྒྲིབ་ཀྱི་དངོས་གཉེན་དུ་གྱུར་པ་ཟེར། ཡུལ་བདེན་བཞིའི་ཆོས་ཉིད་མངོན་སུམ་རྟོགས་པའི་སྒོ་ནས་ངོ་སྐལ་གྱི་ཤེས་སྒྲིབ་དངོས་གཉེན་གྱུར་པ། ད་འདི་ཡང་བྱང་འཕགས་ཀྱི་མཁྱེན་པ་ངེས་པའི་ཆ་དེ་རེད། དེ་ཆོས་ཉིད་མངོན་སུམ་རྟོགས་པ་ཟེར་ཙང་ནི་བྱང་འཕགས་ཀྱི་མཁྱེན་པ་མ་ཡིན་པ་ཅིག་ད་སང་ཉིན་བར་དུ་ཟེར་ཏེ་ད་ལྟ་ཡོད་མ་རེད་ལས། དེ་བྱས་འོང་སྟེ། བདེན་བཞིའི་ཆོས་ཉིད་མངོན་སུམ་རྟོགས་པའི་སྒོ་ནས་ངོ་སྐལ་གྱི་ཤེས་སྒྲིབ་ཀྱི་དངོས་གཉེན་དུ་གྱུར་པ་ཟེར་བ་རེད། དེ་སང་དངོས་གཉེན་དུ་གྱུར་པ་ཟེར་ཏེ་སང་ཉིན་མ་ཕུལ་ན་ཡང་ཁོ་རང་དེ་སྐྱེ་ཐུབ་ས་རེད། ཡུལ་གྱི་སྒོ་ནས་དབྱེ་ན་བཞི་ཡོད་ཟེར་འོང་སྟེ། ད་འདི་ཡུལ་བདེན་བཞིའི་ཆོས་ཉིད་མངོན་སུམ་རྟོགས་པའི་སྒོ་ནས་ངོ་སྐལ་གྱི་ཤེས་སྒྲིབ་ཀྱི་དངོས་གཉེན་དུ་གྱུར་པ་ཟེར་འོང་སྟེ། ད་དེ་ལ་ཡུལ་གྱི་སྒོ་ནས་དབྱེ་ཟེར་འོང་སྟེ། དཔེར་ན་མཐོང་ལམ་སྡུག་བསྔལ་ཆོས་བཟོད་ལྟ་བུ་ལ་བསམ་བློ་གཏོང་ན་མཐོང་སྤང་གི་དངོས་གཉེན་རེད་ཟེར་ལས། དེ་ལ་ཡུལ་གྱི་སྒོ་ནས་དབྱེ་ན་ཟེར་འོང་སྟེ། བདེན་པ་བཞིའི་ཆོས་ཉིད་བཞི་ཕྱེ་འོང་སྟེ། འོ་སྡུག་བསྔལ་བདེན་པའི་ཆོས་ཉིད་རྟོགས་པ་ནས་བཟུང་སྟེ། ལམ་བདེན་གྱི་ཆོས་ཉིད་རྟོགས་པའི་བར་དུ་ཡུལ་གྱི་སྒོ་ནས་བཞི་ཕྱེ་ན་ཟེར་དེ་འདྲའི་ཚུལ་ནི་རེད། ས་མཚམས་དེ་དབང་དུ་བྱས་ས་དང་པོ་ནས་རྒྱུན་མཐའི་བར་དུ་ཡོད་ཟེར། སངས་རྒྱས་ས་ན་མེད་པའི་དབང་དུ་བྱས་ལེ་རེད། དེ་བྱས་འོང་སྟེ་འདི་ཚོ་དངོས་གཉེན་བར་ཆད་མེད་ལམ་འདི་ཚོ་ལ་ནི་ཤེས་ལེ་ས་རེད། ད་དངོས་གཉེན་བར་ཆད་མེད་ལམ། ད་དངོས་གཉེན་བར་ཆད་མེད་ལམ་ཅོག་ཅོག་ཅིག་མ་ཟེར་ན་ཡང་། སྤྱིར་བཏང་ནས་ད་འདི་ཁོ་རང་དངོས་གཉེན་བྱེད་འདུག་པའི་གི་ད་ལྟ་དེ་ཡོད་འདུག་ཆོས་ཉིད་མངོན་སུམ་རྟོགས་པའི་དངོས་གཉེན་བྱེད་འདུག་ཅིག་ཡོད་ནས་བཟུང་སྟེ། ད་དེ་གི་བདེན་པ་བཞིའི་ཆོས་ཉིད་རྟོགས་དུས་ལ་དེ་ལ་ཁོ་རང་ཁྱད་པར་ཅིག་ཡིན་ནས་བཟུང་སྟེ། དེ་ཡུལ་གྱི་སྒོ་ནས་བདེན་པ་བཞིའི་ཆོས་ཉིད་རྟོགས་དུས་ལ་དེ་ནི་བཞི་གི་སྒོ་ནས་བཤད་རྒྱུ་ཡོད་ཟེར་བ་རེད། ས་མཚམས་ས་དང་པོ་ནས་བཟུང་རྒྱུན་མཐའི་བར་ན་ཡོད། དྲུག་པའི་མཚན་ཉིད་ནི། ད་ལྟ་སངས་རྒྱས་ཉིད་ཀྱི་ལམ་ཟེར་གྱི་དེ་རེད་ལ། རྫོགས་པའི་བྱང་ཆུབ་ཏུ་བགྲོད་པར་བྱེད་པའི་གོ་སྐབས་ཕྱེ་ཕྱིར་དུ་གྱུར་པའི་གི་བྱང་སེམས་འཕགས་པའི་མཁྱེན་པ་ཟེར་བ་རེད། སངས་རྒྱས་ཉིད་ཀྱི་ལམ་ཟེར་གྱི་དེ། རྫོགས་པའི་བྱང་ཆུབ་ཏུ་བགྲོད་པར་བྱེད་པའི་གོ་སྐབས་ཕྱེ་ཕྱིར་དུ་གྱུར་པའི་བྱང་སེམས་འཕགས་པའི་མཁྱེན་པ་ཟེར། འདི་ལམ་ཟེར་འདྲ་པོ་དེ་ང་རང་ཚོ་ང་རང་འཇིག་རྟེན་པ་གི་འདི་ན་ཅིག་ནས་དེ་ནི་ད་ལྟ་འགྲོ་ས་འདྲ་ཅིག་གི་ལམ་འདྲ་ཅིག་ལ་བསམ་བློ་གཏོང་འོང་དུས། དེ་འདི་འདྲ་ཅིག་ཁོ་ནས་བཤད་ནས་བྱང་སེམས་དེ་བཞིན་གྱི་ལམ་ཟེར་གྱི་དེ་འདི་འདྲ་ཅིག་བཞག་འགྲོ་ས་ཨེ་འགོ་སྙམ་པ་ལྟ་བུ་ཅིག་རེད། འདི་ལ་རྫོགས་པའི་བྱང་ཆུབ་ཏུ་བགྲོད་པར་བྱེད་པའི་གོ་སྐབས་ཕྱེ་ཕྱིར་དུ་གྱུར་པ་ཟེར་འོང་དུས། དེ་ད་ལྟ་འདྲ་ཅིག་གོ་ཅིག་ཨེ་འགོ་སོང་ན་ཅིག་རེད། འདི་ལ་ཕྱེ་ཕྱིར་དུ་གྱུར་པའི་བྱང་འཕགས་ཀྱི་མཁྱེན་པ་ཡིན་ན་རིགས་ཚོགས་ཕར་དུ་ཕྱིན་པ་རྣམ་པ་10་ཡོད་ཟེར། གཉིས་པ་མཐུན་ཕྱོགས་ཀྱི་རྣམ་མཁྱེན་གྱི་རྣམ་པ་ངོས་བཟུང་བ་ནི། སངས་རྒྱས་འཕགས་པའི་རྒྱུད་ཀྱི་རྣམ་ཐར་སྒོམ་གསུམ་ལ་སོགས་པ་གོང་དུ་བཤད་འདི་ཅིག་གིས། ད་ལྟ་འདོད་ཚུལ་རྣམ་པ་བདུན་ཡོད་རེད་ལ། དེ་ཚོ་ལ་ནང་གསེས་དབྱེ་བ་ན་དེ་ནི་30་ཡོད་རེད་དེ། ལ་སོགས་པ་30་སྟེ། སྐབས་འདིའི་བརྗོད་གཞི་གཙོ་བོ་ནི་དེ་ནི་དེ་ཡིན་ནོ་ཟེར། གསུམ་པ། སངས་རྒྱས་འཕགས་པའི་རྒྱུད་ཀྱི་ཐུན་མོང་མ་ཡིན་པའི་རྣམ་མཁྱེན་གྱི་རྣམ་པ་ལ། མཚན་ཉིད་དབྱེ་བ་གཉིས་ཡོད་ནང་ནས་དང་པོ་མཚན་ཉིད་ཀྱི་དབང་དུ་བྱས་ན། ས་10་པ་མན་ཆད་ལས། རྟོགས་རིགས་ཕུལ་དུ་བྱུང་བའི་མཐར་ཐུག་གི་མཁྱེན་པ་ཟེར། ད་འདི་སངས་རྒྱས་ཡེ་ཤེས་རྐྱང་རྐྱང་ཡིན་དགོས། དེ་ཚོ་ཚང་མ་ཐམས་ཅད། ཐུན་མོང་མ་ཡིན་པ་ཅན་རྣམ་པ་དེ་རེད། དབྱེ་ན་སྟོབས་བཅུ་དང་མི་འཇིགས་པ་བཞི་དང་གསུམ་ཡང་དག་པར་རིག་པ་བཞི་དང་མ་འདྲེས་པ་དང་དེ་བཞིན་ཉིད་དང་རང་བྱུང་དང་སངས་རྒྱས་ཉིད་ཀྱི་ལམ་རྣམ་པ་དང་བཅས་ཏེ་རྣམ་པ་བདུན་ཡོད་པ་ལས། དང་པོ་སྟོབས་ཀྱི་མཚན་ཉིད་ཀྱི་དབང་དུ། སངས་རྒྱས་ཐུན་མོང་མ་ཡིན་པའི་གི་སྟོབས་བཅུའི་ནང་ཚན་དུ་བྱས་པའི་ད་སྟོབས་ཀྱི་མཚན་ཉིད་དབང་དུ་བྱས་ན། ཤེས་བྱ་མཐའ་ཡས་པ་ལ་ཆགས་ཐོགས་མེད་པར་འཇུག་པའི་མཐར་ཐུག་གི་མཁྱེན་པ་གསུངས་རེད། ཤེས་བྱ་མཐའ་ཡས་པ་ལ་ ཆད་མཐའ་མེད་པ་དེ་ནི་ད་ལྟ་འཇུག་པའི་མཐར་ཐུག་གི་མཁྱེན་པ་ཟེར་འོང་དུས། མཐར་ཐུག་གི་མཁྱེན་པ་ཟེར་གྱི་འདི་མ་ཡང་ན་ཅི་རེད་འགྲོ་ལེ་རེད་ཟེར་འོང་ན། ཤེས་བྱ་མཐའ་ཡས་པ་ཟེར་ཚར་འོང་དུས་ཤེས་བྱ་གྲངས་མེད་པ་ཟེར་ཚར་རེད་ལ། དེ་ཆད་མཐའ་མེད་པར་འཇུག་པ་ཟེར་འོང་དུས། ཆད་པ་དང་བྲལ་བ་ཟེར་གྱི་དེ་ཉོན་སྒྲིབ་ལས་གྲོལ་བ། ཐོབ་པ་ཟེར་གྲོལ་བ་དེ་སྙོམས་འཇུག་གི་སྒྲིབ་པ་ལས་གྲོལ་བ་མ་རེད་གོ། ཤེས་སྒྲིབ་ལས་གྲོལ་བ་ཞེས་པ་ལྟ་བུ་དེ་འདྲའི་གོ་རྒྱུ་རེད་ཞེས་པ་ད་ལྟ་ཟེར་ནོ་ཟེར་གྱི། དེ་ཤེས་བྱ་མཐའ་ཡས་པ་ལ་མཐའ་དང་མེད་པར་འཇུག་པའི་གི་མཁྱེན་པ་ཞེས་བྱ་བ་ན་ཅི་རེད་འགྲོ་ལེ་རེད་ཟེར་ན། དེ་ཡང་སྤྱི་དོན་གྱི་ཕྱིར་ན་ནི་ངོ་བོ་དང་ཚུལ་མཚོན་ཐུབ་ན་སྙམ་པ་ལྟ་བུ་ཅིག་རེད་ལ། ད་དེ་ཡང་དེ་ནི་ད་ལྟ་མཐར་ཐུག་གི་མཁྱེན་པ་ཟེར་གྱི་དེ། དེ་ནི་ད་ལྟ་རེད་མི་འདུག་ཟེར་གྱི་མེད་པ། བློ་ཟེར་ལས་ཟེར་དགོས་ན་ཟེར་གྱི་ན་ཅིག་གི་ད་དེ་བྱས་འོང་དུས། ཤེས་བྱ་མཐའ་ཡས་པ་ལ་ཆད་མཐའ་མེད་པར་འཇུག་པའི་མཐར་ཐུག་གི་མཁྱེན་པ། ཡིན་ན་ད་སྟོབས་དེ་གི་མཚན་ཉིད་རེད་ལ། ཁོ་རང་སྟོབས་ཟེར་གྱི་དེ་ད་ལྟ་ཆད་མཐའ་མེད་པའི་ཆ་ནས་བཞག་འགྲོ་གི་དེ་རེད་ལ། ཡིན་ན་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས། ལས་ཀྱི་རྣམ་སྨིན་པ་མཁྱེན་པའི་སྟོབས། ཕུང་པོ་ལྔ་ཚང་མཁྱེན་པའི་སྟོབས། ཉན་ཐོས་ཀྱི་ཁམས་མ་ལུས་པ་མཁྱེན་པའི་སྟོབས། དབང་པོ་མཆོག་དང་མཆོག་མ་ཡིན་པ་མཁྱེན་པའི་སྟོབས། ས་དང་འགྲོ་བའི་ལམ་མཁྱེན་པའི་སྟོབས། ཀུན་ནས་ཉོན་མོངས་པ་རྣམ་པར་བྱང་བ་མཁྱེན་པའི་སྟོབས་དང་། སྔར་གྱི་གནས་རྗེས་སུ་དྲན་པ་མཁྱེན་པའི་སྟོབས། འཆི་འཕོ་བ་དང་སྐྱེ་བ་མཁྱེན་པའི་སྟོབས་དང་། ཟག་པ་ཟད་པ་མཁྱེན་པའི་སྟོབས་བཅུའི་མཚན་ཉིད་རིམ་པ་བཞིན་དུ། དང་པོ། གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་ཀྱི་མཚན་ཉིད་ནི། རྒྱུ་འབྲས་ཀྱི་རབ་དབྱེ་མ་ལུས་པ་མཁྱེན་པའི་མཐར་ཐུག་གི་མཁྱེན་པ་ཞེས་པ་དང་། དེ་བཞིན་དུ། ད་ལྟ། ལས་ཀྱི་རྣམ་པར་སྨིན་པ་མཁྱེན་པའི་སྟོབས་ཀྱི་མཚན་ཉིད་ནི། ཟག་བཅས་ཀྱི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་མ་ལུས་པ་མཁྱེན་པ་ཟེར་གྱི། ལས་ཀྱི་རྣམ་སྨིན་ཟེར་བ་སྤྱི་དོན་གྱི་རྣམ་སྨིན་ཟེར་བ་དེ། ཟག་བཅས་ཀྱི་ལས་ཀྱི་རྣམ་སྨིན་ཡིན་པས་ཁྱབ་མེད་པ། ཟག་མེད་འདི་ཚོ་ལ་རྣམ་སྨིན་ཡོད་པ་དེ་དབུ་མ་པའི་ལུགས་ཡིན་ཞེས་པའི་སྒོ་ནས་བཤད་རེད། ད་འདིའི་གནས་སྐབས་སུ་ད་ནི་ལས་ཀྱི་རྣམ་པར་སྨིན་པ་མཁྱེན་པའི་སྟོབས་ཞེས་པ་ལྟ་བུ་དེ་ཟག་བཅས་ཀྱི་ལས་ཀྱི་རྣམ་སྨིན་མ་ཡིན་པ་མཁྱེན་པའི་ཆ་ནས་བཞག་པ་ལྟ་བུ་ཞིག་རེད་ཟེར། ལས་ཀྱི་རྣམ་པར་འབྲས་བུ་མ་ལུས་པ་མཁྱེན་པའི་སྟོབས། མཐར་ཐུག་གི་མཁྱེན་པ་ཟེར་འདྲ་པོ། དེ་བཞིན་དུ་སེམས་ཅན་ཐམས་ཅད་ཀྱི་ས་སོར་འཇུག་པའི་ཚུལ་མ་ལུས་པ་མཁྱེན་པའི་མོས་པ་སྣ་ཚོགས་འཇུག་པ་ཟེར། བསམ་པ་དང་སྦྱོར་བ་ལ་སོགས་པའི་མདོར་ན་སེམས་ཅན་ཐམས་ཅད་ཁོ་རང་མོས་པ་དང་བསམ་པ་ཇི་ལྟ་བ་བཞིན་དུ་མཁྱེན་འགྲོ་ཚུལ་རེད་དེ། སེམས་ཅན་ཐམས་ཅད་ས་སོར་འཇུག་པའི་མ་ལུས་པ་མཁྱེན་པའི་མཁྱེན་པ། འཇིག་རྟེན་གྱི་འཇིག་ཆགས་དང་རིས་ལ་སོགས་པ་ཟེར་བ་དེ་འཇིག་རྟེན་གྱི་ཁམས་མ་ལུས་པ་མཁྱེན་ཟེར་ན། འཇིག་རྟེན་གྱི་འཇིག་ཆགས་ཟེར་བ་དེ་སྣོད་ཀྱི་འཇིག་རྟེན་ཟེར། རིས་ལ་སོགས་པ་མཁྱེན་ཟེར་བ་ནི་བཅུད་ཀྱི་སེམས་ཅན་དུ་སོགས་ཀྱི་རིས་བཟང་ངན་ཞེས་པ་དག་དེ་འདྲའི་ན་ཚ་ཟེར་ལས་ཨེ་ཡིན་ནམ་སྙམ་པ་ལྟ་བུ་ཞིག་རེད་མི་ལས། མ་ལུས་པ་མཁྱེན་པའི་མཐར་ཐུག་གི་མཁྱེན་པ་གསུངས་རེད། དབང་པོ་མཆོག་དང་མཆོག་མ་ཡིན་པ་མཁྱེན་པའི་སྟོབས་ཟེར་གྱི་དེ། དབང་པོ་རྣོ་རྟུལ་སོགས་ཀྱི་རབ་དབྱེ་མ་ལུས་པ་མཁྱེན་པ་ཟེར་ཏེ། དབང་པོ་རྣོ་རྟུལ་གྱི་ཁྱད་པར་སྤྱི་ལྡོག་ནས་གོ་ས་ཐམས་ཅད་ལ་ཡོད་རེད། དེ་བཞིན་དུ། ནི་ད་ནོར་རྫས་སུ་ལམ་ལ་ཞུགས་པའི་གནས་སྐབས་སུ་ཡང་སྐྱེས་བུ་གཏོང་གི་ཐེག་པ་ཆེ་ཆུང་རྣམ་པ་གཉིས་ཀྱི་ནང་ནས་ཐེག་པ་ཆུང་ངུ་དུ་དབང་པོ་རྟུལ་པོ། ཐེག་པ་ཆེན་པོ་དུ་རྣོན་པོ་ཞེས། དེ་བཞིན་དུ་ཡང་བྱང་སེམས་ལ་ཡང་ནོར་རྫས་སུ་དབང་པོ་རབ་འབྲིང་ཐ་མ་གསུམ་ལ་སོགས་པ་ཕྱེ་རྒྱུ་ཡོད་ལེ་རེད་དེ། ད་དེ་འདྲའི་ཚུལ་གྱི་སྒོ་ནས་དབང་པོ་རྣོ་རྟུལ་གྱི་རབ་དབྱེ་མ་ལུས་པ་མཁྱེན་པའི་གི་མཐར་ཐུག་གི་མཁྱེན་པ་ཟེར། ཐམས་ཅད་དུ་འགྲོ་བའི་ལམ་མཁྱེན་པའི་སྟོབས་ཟེར་གྱི་དེ། བྱང་ཆུབ་སེམས་དང་འགྲོ་བའི་ལམ་མ་ལུས་པ་མཁྱེན་པ་ཟེར་བ་དེ། དབུ་མ་འཇུག་པའི་གནས་སྐབས་སུ་ངན་འགྲོ་དང་འགྲོ་བའི་ལམ་ཟེར་ན་པོ་དང་དེ་ཚོ་ཡང་དེ་ནས་བཞག་བསྡད་པ་ལྟ་བུ་རེད་ལ། འདིའི་གནས་སྐབས་སུ་བྱང་ཆུབ་སེམས་དང་འགྲོ་བའི་གི་ལམ་ཟེར། འདི་ཚོ་ལ་ཡང་ཚིག་འགྲེལ་འདྲ་གཏོང་ན་བྱང་ཆུབ་སེམས་དང་འགྲོ་བའི་ལམ་ཟེར་གྱི་ག་འདི་རེད་གསུངས་སོང་། ད་དེ་འདྲའི་ལ་ཟེར་རྒྱུ་ཡོད་ལེ་རེད་དེ། དེ་འདྲའི་ཟེར་རྒྱུ་ཟེར་མ་རེད་ལ། འགྲོ་བའི་གི་ལམ་མ་ལུས་པ་མཁྱེན་པའི་གི་མཐར་ཐུག་གི་མཁྱེན་པ་ཟེར་ན་པོ། དེ་བཞིན་དུ་ཀུན་ནས་ཉོན་མོངས་པ་ལ་རྣམ་པར་བྱང་བ་མཁྱེན་པའི་དེ་ནི། བསམ་གཏན་དང་སྙོམས་འཇུག་གི་རབ་དབྱེ་མ་ལུས་པ། ད་ལྟ་མཁྱེན་པ་ཟེར་འདྲ་པོ་དང་། དེ་བཞིན་དུ་སྔར་རྗེས་སུ་དྲན་པའི་གི་ད་ལྟ་སྟོབས་ཀྱི་མཚན་ཉིད་ནི། ཚེ་རབས་སྔ་མ་རྣམས་ཀྱི་གནས་ཚུལ་མ་ལུས་པ་མཁྱེན་པའི་གི་མཐར་ཐུག་གི་མཁྱེན་པ། སེམས་ཅན་ཐམས་ཅད་ཀྱི་གནས་ཚུལ་མ་ལུས་པ་མཁྱེན་པ་དེ་ནི་འཆི་འཕོ་བ་སྐྱེ་བ་མཁྱེན་པའི་སྟོབས་ཀྱི་མཁྱེན་པ། དེ་བཞིན་དུ་ཟག་པ་ཟད་པའི་ད་ལྟ་སྟོབས་ཀྱི་མཚན་ཉིད་ནི། ཟག་ཟད་མཁྱེན་པའི་སྟོབས་ཀྱི་མཚན་ཉིད་ནི། ཟག་པ་ཟད་པའི་ངོ་བོ་དང་ཐབས་མ་ལུས་པ་མཁྱེན་པའི་གི་ཟག་ཟད་ངོ་བོ་ཤེས་པ་དེ་ནི། དེ་ནི་ད་ལྟ་དགྲ་བཅོམ་པ་འདི་ཚོ་ལ་ཡང་ཟག་པ་ཟད་པའི་ཐབས་ཤེས་པ་ཟེར་གྱི་ཟག་མེད་བག་ཆགས་མེད་ལ་ཙམ་ལ་འཇོག་ལེ་ཡིན་ཞེས་པ་ལྟ་བུའི་སྒོ་ནས་ས་མཚམས་སུ་འཇོག་པའི་གནས་སྐབས་སུ་གོང་དུ་ཡང་ད་ལྟ་མངོན་ཤེས་ཀྱི་འདི་ཚོ་ཤེས་པའི་གནས་སྐབས་སུ་དོན་ལ་ཅིག་ཤེས་ཡོད་རེད། འདིའི་གནས་སྐབས་སུ་སངས་རྒྱས་འཕགས་པའི་ཁོ་རང་གི་མངོན་ཤེས་ད་ལྟ་ཟག་ཟད་ཤེས་པའི་མངོན་ཤེས་མཐོང་ལམ་ནས་ཐོབ་པ་དེ་ཉིད། དེ་ནི་ད་ལྟ་རང་ལུགས་ལ་ཟག་ཟད་ཤེས་པའི་མངོན་ཤེས་ཟེར་ཡོད་དོ། ཟག་པ་ཟད་པའི་ཐབས་ཤེས་པ་གཉིས་ཀ་ཡང་ཐེག་པ་ཆེན་པོའི་དབང་དུ་བྱས་ན་མཐོང་ལམ་ནས་ཐོབ་ཟེར་ཡོད་རེད་ལ། དེ་འདྲའི་ཐོབ་འདུག་ཀྱི་ཡོན་ཏན་ཡོན་ཏན་དེ་ཡོད་འདུག་ཀྱི་མཐར་ཐུག་གི་མཁྱེན་པ་དེ་རེད། ཟག་པ་ཟད་པའི་ངོ་བོ་དང་ཐབས་མ་ལུས་པ་མཁྱེན་པའི་ད་ལྟ་མཐར་ཐུག་གི་མཁྱེན་པ་མ་ལུས་པ་མཁྱེན་པའོ་ཟེར་ན་ཆོག་ས་རེད། ད་དེ་བཞིན་དུ། གཉིས་པའི་མཚན་ཉིད་ནི། མི་འཇིགས་པ་མཚན་ཉིད་ནི། འཁོར་གྱི་དབུས་སུ་རང་གཞན་གྱི་དོན་ཕུན་སུམ་ཚོགས་པ་དམ་བཅས་པ་ལ་ཕྱོགས་མཐུན་གྱི་རྒོལ་བ་མེད་ཅིང་མི་མཐུན་པའི་རྒོལ་བ་མི་བཟོད་པའི་མཁྱེན་པ་ཟེར་བ་རེད། འཁོར་གྱི་དབུས་སུ་རང་གཞན་གྱི་དོན་ཕུན་སུམ་ཚོགས་པ་དམ་བཅས་པ་ཟེར། ད་རང་དོན་དང་གཞན་དོན་ཞེས་པ་ལ་སོགས་དེ་སོགས་དོན་ཕུན་སུམ་ཚོགས་པ་དམ་བཅས་པ་ལ་ཕྱོགས་མཐུན་གྱི་རྒོལ་བ་མེད་ཅིང་ཟེར། སྤྱི་ལྡོག་ནས་རྒོལ་བ་མེད་པ་ཟེར་གྱི་དེ་ཅི་མ་རེད་ལ། ཕྱོགས་མི་མཐུན་པའི་རྒོལ་བ་དེ་མ་རེད་དེ། ཡིན་ན་ཡང་དེ་ལ་ཁོ་རང་རིགས་དང་མཐུན་པ་རིགས་ཤིང་མཐུན་པ་དེ་ནི་དེ་ད་ལྟ་སྒོ་ནས་ནི་རྒོལ་བ་ཅིག་ཡོད་མ་རེད་ཟེར་ནས་མ་གཏོགས་པ། སྤྱི་ལྡོག་གི་སངས་རྒྱས་བཅོམ་ལྡན་འདས་ཀྱིས། དེ་ནི་ད་ལྟ་སྤངས་རྟོགས་དང་ཡོན་ཏན་མཚན་བཟང་ལ་སོགས་ཀྱི་ཁྱད་པར་ལ་ཡང་དེ་དག་དེ་ལྟར་དམ་བཅས་པ་གང་དང་གང་བྱས་པ་དེ་ལྟར་མ་ཡིན་པའི་ཞེས་པའི་སྒོ་ནས་རྒོལ་བ་འདི་ནི་མང་པོ་ཅིག་ཡོད་རེད་དེ། ཡིན་ནའང་ཕྱོགས་མཐུན་གྱི་རྒོལ་བ་མེད་བསམ་ལ། ཕྱོགས་མཐུན་གྱི་རྒོལ་བ་མེད་ཅིང་མི་མཐུན་གྱི་རྒོལ་བ་མི་བཟོད་པའི་གི་ད་ལྟ་རྒོལ་བ་མི་བཟོད་པའི་གི་མཁྱེན་པ་ཟེར། དབྱེ་བ་ལ་རང་དོན་རྟོགས་པ་ཕུན་སུམ་ཚོགས་དང་། རང་དོན་སྤོབས་པ་ཕུན་སུམ་ཚོགས་དང་། གཞན་དོན་སྤང་བྱ་དང་གཞན་དོན་ངེས་འབྱིན་གྱི་ལམ་ལ་དམ་བཅས་པ་ལ་མི་འཇིགས་པ་རྣམ་པ་བཞིའི་མཚན་ཉིད་རིམ་པ་བཞིན་དུ། འཁོར་གྱི་དབུས་སུ་ང་ནི་སངས་རྒྱས་སོ་ཞེས་རྟོགས་པ་ཕུན་སུམ་ཚོགས་དམ་བཅས་པ་ཟེར་འོང་སྟེ། སྟོབས་བཅུ་ད་ལྟ་རྒྱས་སོ་རྒྱས་སོ་ཟེར་འོང་སྟེ། སྤྱི་ལྡོག་གི་བྱས་ན། འདི་སྤོང་ཚོགས་གཉིས་ཀ་ལ་འགྲེལ་རྒྱུ་ཅིག་ཡོད་རེད་དེ། འདི་སོ་བརྒྱད་སོ་ཟེར་གྱི་དེ་ད་ཡང་འདི་ན་ལ་སོ་བརྒྱད་ཟེར་འོང་དེ་ཤེས་བྱ་ལ་བློ་རྒྱས་པས་ན་སོ་བརྒྱད་ཟེར་བའི་དེ་འདྲ་གི་ཞེས་པ་ལྟར་སྐྱོ་གོ་འདྲ་ཞིག་ནས་ཤེས་སོང་ལ་རེད་དེ། དེ་འདི་རྟོགས་པ་ཕུན་ཚོགས་གོང་འདྲ་ཞིག་ནས་ཤེས་སོང་ལ་རེད། བྱ་བྱེད་བརྒྱད་པ་ལ་ལྷུན་གྲུབ་ཀྱི་རྒོལ་བ་མེད་ཅིང་མི་མཐུན་པའི་རྒོལ་བ་མི་བརྩི་བའི་མཁྱེན་པ་ཟེར་ཏེ། རང་དོན་རྟོགས་པ་ཕུན་ཚོགས་ཀྱི་ད་ལྟ་རྟོགས་པ་ཕུན་ཚོགས་ཀྱི་ད་ལྟ་མི་འཇིགས་པ། རང་དོན་སྤོང་བ་ཕུན་ཚོགས་ཟེར་གྱི་བདག་ཉིད་ཟད་པ་ཟད་པ་ཉིད་ལ་བྱ་བྱེད་བརྒྱད་པ་ལ་ང་ནི་ཟད་པ་ཟད་དོ་ཞེས་བྱ་བྱེད་བརྒྱད་པ་ལ་ལྷུན་གྲུབ་ཀྱི་རྒོལ་བ་མེད་ཅིང་མི་མཐུན་པའི་རྒོལ་བ་མི་བརྩི་བའི་མཁྱེན་པ། གཞན་དོན་སྤང་བྱ་མཁྱེན་པ་ཟེར་གྱི་དེ། འདོད་ཆགས་ལ་སོགས་པ་དེ་ནི་དེ་ནི་ད་ལྟ་སྤང་བྱ་ཉིད་དོ་ཞེས་པའི་སྒོ་ནས་དམ་མཁྱེན་པ་ལ་ལྷུན་གྲུབ་ཀྱི་རྒོལ་བ་མེད་ཅིང་མི་མཐུན་པའི་རྒོལ་བ་མི་བརྩི་བའི་མཁྱེན་པ། གཞན་དོན་ངེས་འབྱུང་གི་ལམ་ཟེར་ཏེ་ཐེ་ཚོམ་ཤེས་པ་ཉིད་ལ་སོགས་པའི་གི་ལམ་ནི་བྱང་ཆུབ་ཏུ་ངེས་པར་འབྱུང་བ་ཉིད་དུ་ཟེར་འོང་སྟེ། རིགས་ཤེས་ལ་སོགས་པ་འདི་ཐམས་ཅད་བྱང་ཆུབ་ཀྱི་ཉིད་དུ་རབ་ཏུ་འགྲོ་བར་བྱེད་པ་སྟེ། དེ་ནི། ཉེར་ཞིའི་གནས་སུ་ཁྲིད་པར་བྱེད་པ་ལ་སོགས་པ་ཉིད་དུ་རབ་ཏུ་སྟོན་པ་ལ་ལྷུན་གྲུབ་ཀྱི་རྒོལ་བ་མེད་ཅིང་མི་མཐུན་པའི་རྒོལ་བ་མི་བརྩི་བའི་གི། མེད་ཅེས་ཞེས་སོགས་ཀྱིས་སྦྱར་བ་ཡིན་ཟེར། ད་དེ་གི་མི་འཇིགས་པ་དེ་གི་མཚན་ཉིད་རེད། སོ་སོ་ཡང་དག་རིག་པ་ཡི་གི་མཚན་ཉིད་དེའི་དབང་དུ་བྱས་ན། ཤེས་བྱ་དང་ཤེས་བྱེད་ཐོགས་མེད་དུ་མཁྱེན་པའི་དྲི་བ་བཀག་ལན་འདེབས་པའི་བདག་གཅིག་ཏུ་གྱུར་པའི་མཁྱེན་པ་ཟེར་བ་རེད། དེ་ཡང་དབྱེ་ན་ཆོས་དང་དོན་དང་ངེས་པའི་ཚིག་དང་སྤོང་བ་གསུམ་ཡང་དག་པར་རིག་པ་བཞི་ཡི་མཚན་ཉིད་རིམ་པ་བཞིན་དུ། ཆོས་རྣམས་ཀྱི་མིང་གི་རྣམ་གྲངས་དང་ད་ལྟ་ཆོས་རྣམས་ཀྱི་མིང་གི་རྣམ་གྲངས་ཐོགས་མེད་དུ་མཁྱེན་པའི་དྲི་བ་བཀག་ལ། ད་ལྟ་ལན་འདེབས་པའི་བདག་གཅིག་ཏུ་མཁྱེན་པ་ཟེར་ན། ཆོས་རྣམས་ཀྱི་རང་བཞིན་མཚན་ཉིད་ཐོགས་མེད་དུ་མཁྱེན་པའི་དྲི་བ་བཀག་ལ་ལན་འདེབས་པའི་བདག་གཅིག་ཏུ་མཁྱེན་པ་ཟེར་ན། ཤེས་བྱའི་ཡུལ་སོ་སོའི་སྐད་ཐོགས་མེད་དུ་མཁྱེན་པའི་དྲི་བ་བཀག་ལ་ལན་འདེབས་པའི་བདག་གཅིག་ཏུ་མཁྱེན་པ་ཟེར་ན་དང་། རྫས་ཡོད་བཏགས་ཡོད་སོགས་ཀྱི་དེ་ནི་ད་ལྟ་དབྱེ་བ་ཐོགས་མེད་དུ་མཁྱེན་པའི་དྲི་བ་བཀག་ལ་ལན་འདེབས་པའི་བདག་གཅིག་ཏུ་མཁྱེན་པ་ཞེས་པ་ལྟ་བུ་ཚིག་གི་སྒོ་ནས་ཐོགས་མེད་དུ་མཁྱེན་པའི་དྲི་བ་བཀག་ལ་ལན་འདེབས་པའི་བདག་གཅིག་ཏུ་མཁྱེན་པ་ཟེར་གྱི་དེ་ཐ་མ་ས་བཅད་ཀྱི་སྒོ་ནས་ཚུར་བཞག་གི་རེད་སྙམ་པ་ལྟ་བུ་ཅིག་ནི་རེད། དེ་ལས་ད་འདི་སོ་སོ་ཡང་དག་པར་རིག་པ་ཟེར་གྱི་དེ་ནི་ཆོས། དེ་ནི་ད་ལྟ་དོན་ངེས་པའི་ཚིག་སྤོང་བ་ཞེས་པ་ལྟ་བུ་དེ་རྣམ་པ་བཞི་གི་དབྱེ་བ་གང་ལ་ཞེ་ན་དེ་འདྲ་ཞིག་ཡིན་ཟེར། ངོ་བོ་གང་ལ་ཞེ་ན་དེ། ཤེས་བྱ་དང་ཤེས་བྱེད་ལ་སོགས་ཐོགས་མེད་དུ་མཁྱེན་པའི་དྲི་བ་བཀག་ལ་ལན་འདེབས་བདག་གཅིག་ཏུ་མཁྱེན་པ་དེའི་ཆ་ནས་བཞག་ལེ་ཡིན་ཞེས་པ་ལྟ་བུ་དེ་འདྲའི་གསུངས། བཞི་པའི་མཚན་ཉིད་ནི། ད་འདི་མ་འདྲེས་པ་དེ་ལ་མ་འདྲེས་པའི་མཚན་ཉིད་ནི། འཕགས་པ་གཞན་དང་ཐུན་མོང་མ་ཡིན་པའི་ཡོན་ཏན་གྱི་སྒོ་ནས་འགྲོ་བའི་བླ་མར་གྱུར་པའི་མཁྱེན་པ་ཟེར་འོང་སྟེ། ད་ལྟ་འཕགས་པ་གཞན་ཟེར་འོང་སྟེ་སློབ་པ་འདི་ཚོ་དང་སློབ་པ་མ་ཡིན་ན་ཡང་ཉན་རང་དགྲ་བཅོམ་པ་འདི་ཚོ་ལ་ཡང་དེ་འདྲའི་འདྲ་ཅིག་ཟེར་རེད། དེ་ཚོ་ལས་ཐུན་མོང་མ་ཡིན་པའི་ཡོན་ཏན་གྱི་སྒོ་ནས་འགྲོ་བའི་བླ་མར་བྱེད་ཟེར་འོང་སྟེ། ད་འགྲོ་བ་ཀུན་གྱི་སྐྱབས་གནས་དམ་པ་ཉིད་དུ་བྱེད་ཟེར་ན་འདྲ། དེ་ཁོ་ན་མིན་པ་ཉིད་དུ་བྱེད་ཟེར་ན་འདྲ། འགྲོ་བའི་བླ་མར་བྱེད་པའི་མཁྱེན་པ་ཟེར། ཡོད་ན། སྤྱོད་པ་མ་འདྲེས་པ་དྲུག་རྟོགས་པ་མ་འདྲེས་པ་དྲུག་ཕྲིན་ལས་མ་འདྲེས་པ་གསུམ། ཡེ་ཤེས་མ་འདྲེས་པ་གསུམ་སྟེ་18དང་གསུངས། སྤྱོད་པ་མ་འདྲེས་པ་དྲུག་ཟེར་ཚར་འོང་སྟེ། སྤྱོད་པ་ཟེར་གྱི་དེ་ལ། ད། སྐུ་ལ་འཁྲུལ་བ་མི་མངའ། གསུང་ལ་ཅ་ཅོ་མི་མངའ། ཐུགས་ད་ལྟ། སྐུ་ལ་འཁྲུལ་བ་མི་མངའ་བ། གསུང་ལ་ཅ་ཅོ་མི་མངའ་བ། དེ་བཞིན་དུ་ཐུགས་ལ་དྲན་པ་ཉམས་པ་མི་མངའ་བ་དང་། ཐུགས་མཉམ་པར་མ་བཞག་པ་མི་མངའ་བ་དང་། བཞི་རེད། དེ་གི་སྟེང་དུ་ལ། འཁོར་འདས་ལ་ཐ་དད་དུ་འཛིན་པའི་གི་བླང་དོར་དུ་འཛིན་པ་མི་མངའ་བ་དང་། གདུལ་བྱ་རྣམས་ཡལ་བར་འདོར་བའི་གི་བཏང་སྙོམས་མི་མངའ་བ་ཞེས་པའི་སྒོ་ནས་སྤྱོད་པ་མ་འདྲེས་པ་དྲུག་པོ་དེ་དེ་འདྲ་ལ་བཞག་རེད། རྟོགས་པ་མ་འདྲེས་པ་དྲུག་ཟེར་འོང་སྟེ་འདུན་པ་དེ་ཡང་གནས་འོང་སྟེ། དེ་མ་གཏོགས་པའི་གི་ད་དད་པ་མ་མེད་འདྲ་ཞེས་འོང་སྟེ། ད་འདི་ཚོ་དྲན་པ་བསྟན་འཛིན་ཤེས་རབ་ཟེར་གྱི་གི་ད་དེ་འདྲའི་ནང་ནས་བརྩོན་འགྲུས་དྲན་པ་བསྟན་འཛིན་ཤེས་རབ་ཞེས་པ་ལྟ་བུ་དེ་འདྲའི་དང་འདུན་པ་དང་དེ་ཡང་གནས་འོང་སྟེ་རྣམ་པ་དྲུག་ཟེར། དེ་ཡང་འདི་གི་ཆོས་སྟོན་པ་ལ་འདུན་པ་དང་། དེ་བཞིན་དུ་མ་འདྲེས་པ་དང་། དེ་བཞིན་དུ་ད་ལྟ་གདུལ་བྱ་ལ་ཆོས་སྟོན་པར་བྱེད་པ་ལ་བརྩོན་འགྲུས་ཟེར་ན་འདྲ་སྟེ་སྤྲོ་བའི་སྒོ་ནས་ད་མ་འདྲེས་པ་དང་། དེ་བཞིན་དུ་དྲན་པ་ད་ལྟ་ཡི་ད་ལྟ་དམིགས་པ་དམིགས་རྣམ་མི་བརྗེད་པའི་གི་དྲན་པ་དང་། ཡིད་ལ་རྩེ་གཅིག་པའི་གི་ཏིང་ངེ་འཛིན་དང་། དེ་བཞིན་དུ་ཆོས་རབ་ཏུ་རྣམ་པར་འབྱེད་པ་དང་། དེ་གི་སྟེང་དུ་ལ་ད་ལྟ། ད་ལྟ་ད་དེ་བཞིན་དུ་ད་དེ་གི་སྟེང་དུ་དང་། ད་ལྟ་མི་མཐུན་ཕྱོགས་ལས་རྣམ་པར་གྲོལ་བ་ཞེས་པ་ལྟ་བུ་ད་དེ་ནས་ན་ཅི་སོང་ནས་སོང་གོ་སྙམ་པ་ལྟ་བུ་ཅིག་དད་པ་དང་། དེ་བཞིན་དུ་བརྩོན་འགྲུས་དྲན་པ་ཏིང་ངེ་འཛིན་ཤེས་རབ། དེ་གི་སྟེང་དུ་ལ་མི་མཐུན་ཕྱོགས་ཉོན་མོངས་པ་ལས་གྲོལ་བ་ཟེར་ན་འདྲ་སྟེ། ད་ལྟ་རྣམ་པར་གྲོལ་བའི་གི་མཁྱེན་པ་ཟེར་ན་འདྲ་སྟེ་ཅི་དེ་ཅི་ནས་དེ་བཞིན་འོང་སྟེ་རྟོགས་པ་མ་འདྲེས་པ་དྲུག་སྟེ། ཕྲིན་ལས་ཀྱི་མ་འདྲེས་པ་གསུམ་དང་ཡེ་ཤེས་མ་འདྲེས་པ་གསུམ་ཟེར་ཏེ། ཕྲིན་ལས་ཀྱི་མ་འདྲེས་པ་ཟེར་འོང་སྟེ། ཕྲིན་ལས་དེ་ལ་སྐུ་ཡི་ཕྲིན་ལས། གསུང་གི་ཕྲིན་ལས། ཐུགས་ཀྱི་ཕྲིན་ལས་ཞེས་པ་ལྟ་བུ་སྐུ་གསུང་ཐུགས་ཀྱི་ཕྲིན་ལས་གསུམ་ཡོད། དེའི་ནང་ནས་ད་སྐུ་ཡི་ཕྲིན་ལས་ཐམས་ཅད་ད་ལྟ་ཡེ་ཤེས་ལྔ་དུ་འགྲོ་ཞིང་ཡེ་ཤེས་རྗེས་སུ་འཇུག་པ། གསུང་གི་ཕྲིན་ལས་དེ་ཡེ་ཤེས་ལྔ་དུ་འགྲོ་ཞིང་ཡེ་ཤེས་རྗེས་སུ་འཇུག་པ། ཐུགས་ཀྱི་ཕྲིན་ལས་དེ་ཡེ་ཤེས་ལྔ་དུ་འགྲོ་ཞིང་ཡེ་ཤེས་རྗེས་སུ་འཇུག་པ་ཞེས་པ་ལ་སོགས་པའི་སྒོ་ནས་ད་ཕྲིན་ལས་མ་འདྲེས་པ་གསུམ་ཞེས། ཡེ་ཤེས་ཀྱི་མ་འདྲེས་པ་གསུམ་ཟེར་འོང་སྟེ། ད་དེ་འདས་པའི་དུས་ལ་མ་ཆགས་མ་ཐོགས་པའི་མཁྱེན་པ། མ་འོངས་པའི་དུས་ལ་མ་ཆགས་མ་ཐོགས་པའི་མ་ཆགས་དེ་ནི་མ་ཐོགས་པའི་སྒོ་ནས་མཁྱེན་པ། ད་ལྟ་བའི་དུས་ལ་མ་ཆགས་མ་ཐོགས་པའི་སྒོ་ནས་མཁྱེན་པ་ཞེས་དུས་གསུམ་པ་ལ་དེ་ནི་ཆགས་པ་མེད་པའི་སྒོ་ནས་མཁྱེན་པ་ཟེར། དེ་ལ་ཆགས་པ་མེད་པའི་སྒོ་ནས་མཁྱེན་ཟེར་གྱི་དེ་ཉོན་མོངས་སྒྲིབ་པ་གྲོལ་བའི་ཆ་ནས་བཞག་ལེ་རེད་ཟེར་འོང་། ཐོགས་པ་མེད་པའི་སྒོ་ནས་མཁྱེན་པ་ཟེར་གྱི་དེ་ཤེས་སྒྲིབ་ལས་གྲོལ་བའི་ཆ་ནས་བཞག་པ་ཡིན་ཞེས་པའི་སྒོ་ནས་ད་ལྟ་ཚིག་དོན་ནང་གི་གསུངས་རོགས། ཡེ་ཤེས་མ་འདྲེས་པ་གསུམ་སྟེ་དེ་འདྲའི་ཚུལ་གྱི་སྒོ་ནས་སངས་རྒྱས་ཀྱི་མ་འདྲེས་པ་18ཡོད་ཟེར། འདིའི་ཐད་དེ་ལ། འདི། དེ་ནས་ད་ལྟ་དུས་རྒྱུན་འདི་ལ། ཐུགས་མཉམ་པར་མ་བཞག་པ་མི་མངའ་བ་དེ་རྒྱུ་མཚན་ཡེ་ཤེས་ཚོགས་ལ་ཡོད་རེད་དེ། སངས་རྒྱས་མ་འདྲེས་པ་10་པ་རེད་ཟེར་བ་འདི་གི་རྟོགས་པའི་མ་འདྲེས་པ་དྲུག་གི་ནང་ནས། ད་ལྟ་སྤྱོད་པ་མ་འདྲེས་པ་དྲུག་གི་གནས་སྐབས་སུ། སྐུ་ལ་འཁྲུལ་བ་མི་མངའ། གསུང་ལ་ཅ་ཅོ་མི་མངའ། ཐུགས་དྲན་པ་ཉམས་པ་མི་མངའ་བ་དང་། ཐུགས་མཉམ་པར་མ་བཞག་པ་མི་མངའ་བ་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅིག་གསུངས་ནོ། དེ་ནི་མཉམ་པར་མ་བཞག་པ་མི་མངའ་བ་དེ་སངས་རྒྱས་ཐོག་མ་མེད་འདི་རེད་ཞེས་པ་ལྟ་བུ་དེ་འདྲའི་ཤེས་འདུག་དེ་གི་དེ་ནི་མ་འདྲེས་པའི་མཚན་ཉིད་རེད། དེ་བཞིན་ཉིད་ཀྱི་ལྔ་པ་དེ་བཞིན་ཉིད་ཀྱི་མཚན་ཉིད་ནི། ཆོས་ཉིད་དེ་བཞིན་ཉིད་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་ཟེར་བ་དེ་ཆོས་ཉིད་རྟོགས་པའི་ཆ་ནས་བཞག་པ་ལྟ་བུ་ཅིག་རེད། དྲུག་པ་རང་བྱུང་ཟེར་འོང་དུས། ཆོས་ཉིད་ཇི་སྙེད་པ་དངོས་སུ་རྟོགས་པའི་ཡེ་ཤེས་མཐར་ཐུག་ཟེར་ཇི་སྙེད་མཁྱེན་པའི་ཆ་ནས་རང་བྱུང་ཞེས་བྱ་ན། སངས་རྒྱས་ཉིད་ཀྱི་རྣམ་པ་ཟེར་འོང་དུས། ཇི་ལྟ་ཇི་སྙེད་ཀྱི་རྣམ་པ་ཐམས་ཅད་མངོན་པར་རྫོགས་པར་བྱང་ཆུབ་པའི་ཡེ་ཤེས་ཏེ། ད་དེ་འདྲའི་དེ་ལ། ད་ལྟ་སངས་རྒྱས་ཉིད་ཀྱི་རྣམ་པ་ཞེས་པ་ལྟ་བུ་དེ་འདྲའི་བྱ་ལས་ཡིན་ཟེར། གོང་དུ་བཤད་འདི་ཀྱི། ད་ལྟ་ལམ་ཤེས་ཀྱི་རྣམ་པ་དང་རྗེས་སུ་མཐུན་པའི་རྣམ་མཁྱེན་གྱི་རྣམ་པ་ཞེས་པའི་གནས་སྐབས་སུ་མཐུན་ལམ་ཤེས་ཀྱི་རྣམ་པ་དེ་ངོས་བཟུང་བའི་གནས་སྐབས་སུ་སྡེ་ཚན་རྣམ་པ་དྲུག་ཡོད་དེ་ལ་དེ་ཚོ་དྲུག་པོ་འདྲ་པོ་དང་། དེའི་དོན་དུ་འདིའི་གནས་སྐབས་སུ་སངས་རྒྱས་ཐོག་མ་མ་ཡིན་པའི་རྣམ་མཁྱེན་རྣམ་པ་དེ་ལ་སྡེ་ཚན་རྣམ་པ་བདུན་ཡོད་རེད། དེ་བདུན་པོ་འདྲ་པོ་དེ་གི་ཐ་སྙད་འདྲ་པོ་འདི་ཚོ་ལ་དེ་ནི་ད་ལྟ་དང་པོ་བློ་ལ་ཚུར་ལོན་ཟིན་པ་ཙམ་མ་ཡིན་པ་དེ་ཡང་ནས་ཡང་དུ་ཁོས་ཚུར་སྐམ་ཆ་འདྲ་མ་བྱས་ན་དེ་འདི་སོང་དེ་ནི་ད་ལྟ་རྗེས་སུ་ཡང་དེ་ནི་ད་སྡེ་ཚན་དེ་ནི་ག་རེ་ཟེར་ན་ཡང་བརྩི་རྒྱུ་མི་ཉན་བཟོ་དང་འདྲ་དེ་འདྲ་རེ་ཅིག་ཡོད་དོ། དེའི་དོན་དུ་ལ་ད་གོང་དུ་རིགས་ཤེས་རྣམ་པ་27། ལམ་ཤེས་རྣམ་པ་36་ལ་སོགས་པ་འདི་ཚོ་ལ་རེ་རེ་བཞིན་དུ་འདི་ཡང་ནས་ཡང་དུ་མ་བལྟས་ན་དེ་ནི་ད་ལྟ་གོང་དུ་གོང་གི་སྟོང་རིག་ཡིན་པའི་ཕྱིར། དེའི་དོན་དུ་ད་ལྟ་ད་དེ་ཚོ་གི་ཁྱད་པར་དེ་ཡོད། དེ་ནི་ད་ལྟ་ལུང་ལ་རྗེས་སུ་རྗེས་ཙམ་འགྲོ་རེད་སྙམ་པ་ལྟ་བུ་ཅི་རེད་དེ་ཆ་བཞག་ནས་བལྟ་དགོས་རེད་མོད། ད་བྱ་སྦྱོར་སྦྱོར་བ་སྒོམ་པའི་གང་ཟག་གི་མཚན་ཉིད་ཟེར་འོང་དེ་དེ་བྱ་སྦྱོར་ཡིན་པའི་རྒྱུ་མཚན་དེ་མཚོན་བྱེད་ཀྱི་ཆོས་11་གི་ནང་ཚན་ཁོ་རང་མ་རེད། ཁོ་རང་དེ་བྱ་སྦྱོར་ཡིན་པའི་རྒྱུ་མཚན་ཅེར་དེ་དགག་བྱ་རྣམ་པ་ལ་བརྟེན་ནས་བྱ་སྦྱོར་དེ་བརྩི་འོང་། བྱ་སྦྱོར་སྒོམ་པའི་གང་ཟག་གི་མཚན་ཉིད་ནི། ཕྱི་ནང་གི་མཐུ་རྐྱེན་ཁྱད་པར་ཅན་གྱི་ཡུལ་ལ་ཐོས་བསམ་གྱིས་འཇུག་པའི་སྣོད་དུ་གྱུར་པ་ཟེར་འོང་དེ་ཕྱི་ནང་གི་མཐུ་རྐྱེན་ཁྱད་པར་ཅན་ཟེར་དེ་ཕྱིའི་མཐུ་རྐྱེན་དགེ་བའི་བཤེས་གཉེན་གྱིས་དེ་ནི་ཟིན་པ་ལ་སོགས་པ་དང་། ནང་གི་མཐུ་རྐྱེན་ནི་སྔར་དེ་ནི་སངས་རྒྱས་འོད་སྲུང་ལ་སོགས་པ་དང་། དེ་ནི་ད་མདོར་ན་དེ་ནི་འདས་པ་དང་མ་འོངས་པ་ལ་སོགས་སངས་རྒྱས་འདི་སོགས་ལ་དེ་ནི་མཆོད་པ་དང་བསྟོད་བཀུར་ལ་སོགས་པ་དེ་འདྲའི་ཞིག་གི་ཐབས་ཀྱི་སྒོ་ནས་དེ་ནི་དེ་འདྲའི་རང་གི་རྒྱུད་ཀྱི་ད་ལྟ་དགེ་རྩ་ལ་སོགས་པ་འདི་སོགས་ལ་ཟེར་ནོ་ཟིན་དེ་འདྲའི་གི་མཐུ་རྐྱེན་ཁྱད་པར་ཅན་གྱི་ཡུལ་ལ་ཐོས་བསམ་གྱིས་འཇུག་པའི་སྣོད་དུ་གྱུར་པ་ཟེར། ཐོས་པ་དང་སྒོམ་པ། དེའི་དོན་དུ་དེ་ནས་བསམ་པ་ལ་སོགས་པ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་འཇུག་པའི་སྣོད་དུ་གྱུར་པ་ཞེས་པ་ལྟ་བུ་དེ་འདྲ་གསུངས་སོ། དབྱེ་ན་ཡུལ་ཉམས་པའི་སྣོད་ཟེར། ད་འདི་ཚིག་དོན་རང་ས་གི་གནས་སྐབས་སུ། ཡུལ་ཉམས་པའི་སྣོད་ཟེར་གྱི་དེ་ཚོགས་ལམ་ནས་བཞག་འགྲོ་ཟིན་གྱི་གསུངས་འགྲོ་ཟིན་གྱི། ཚོགས་ལམ་གོ་ས་དེ་ཡུལ་ཉམས་པའི་སྣོད་རེད་གསུངས་འགྲོ་ཟིན། དེའི་དོན་དུ་ད་ཡུལ་གྱི་ཚིག་བློ་ལ་འཛིན་པའི་སྣོད་དང་། ཡུལ་གྱི་དོན་མི་བརྗེད་པར་འཛིན་པའི་སྣོད། ཡུལ་གྱི་དོན་ཚུལ་བཞིན་དུ་ཡིད་ལ་བྱེད་པའི་སྣོད་དེ་དག་ཅེས་རྣམ་པ་གསུམ་ཟེར་གྱི་ནི་ད་དེ་དེ་འདྲའི་གི་ཕྱི་མ་གསུམ་བཞི་པོ་དེ་སྦྱོར་ལམ་ནས་བཞག་བསྡད་པ་ལྟ་བུ་ཅིག་ཅོ་རེ་རེད་དེ། ད་ལྟ་དེ་སོང་དོན་དག་གཅིག་ཏུ་ཡུལ་གྱི་དོན་བློ་ལ་འཛིན་པའི་སྣོད། ཡུལ་དོན་མི་བརྗེད་པར་འཛིན་པའི་སྣོད། ཡུལ་དོན་ཚུལ་བཞིན་དུ་ཡིད་ལ་བྱེད་པའི་སྣོད་ཟེར་དེ་འདྲའི་གོ་རོ་ཡོད་ན་སྦྱོར་ལམ་ཡན་ཆད་ལ་གི་ཆ་གཅིག་ཨེ་ཡོད་ན་སྙམ་པ་ལྟ་བུ་ཅིག་རེད། ཕྱི་ནང་གི་མཐུ་རྐྱེན་ཁྱད་པར་ཅན་གྱི་ཡུལ་ལ་ཐོས་བསམ་གྱིས་འཇུག་པའི་སྣོད་དུ་གྱུར་པ་ཟེར། ད་ཕྱི་ནང་བསམ་བློ་གཅིག་གཏོང་རྩ་ཡི་གནས་སྐབས་སུ་གསུམ་དེ་རེད། ཕྱི་ནང་གི་ད་ལྟ་སྦྱོར་ལམ་དང་ཚོགས་ལམ་དུ་སོགས་བཞག་དགོས་པ་ལྟ་བུ་དེ། དེ་འདི་ཕྱི་ནང་གི་མཐུ་རྐྱེན་ཁྱད་པར་ཅན་ཞིག་ཟེར་ས་འོང་དེ། དེ་འདི་སྦྱོར་ལམ་མ་གཏོགས་མ་ཡིན་པ་ལ་འདི་སོགས་ཀྱི་སྣོད་དུ་གྱུར་པ་དེ་མེད་ཟེར་ལན་ན་ཅི་ཞིག་དེ་ཟེར་འོང་དེ། དེ་ནི་ད་ལྟ་རྩ་བ་ཚོ་ཡར་བསྒྲིགས་ནས་བསམ་བློ་གཏོང་དགོས་རེད་ལས། དེ་འདི་ཚིག་ར་ས་གི་གནས་སྐབས་སུ་ནི་ཡུལ་ཉམས་པའི་སྣོད། ད་འདི་ནང་གསེས་དབྱེ་བ་རྣམ་པ་བཞིའི་ནང་ནས་ཡུལ་ཉམས་པའི་སྣོད་ཟེར་གྱི་དེ་ཚོགས་ལམ་པ་ལ་བཞག་དེ་འགི་དེ་ཕྱི་མ་གསུམ་པོ་དེ་སྦྱོར་ལམ་ནས་ཡར་བཞག་བསྡད་པ་ལྟ་བུ་དེ་འདྲའི་ཅིག་རེད་དེ། དེ་ངོ་བོ་དེ་ནི་ཕྱི་ནང་གི་མཐུ་རྐྱེན་ཁྱད་པར་ཅན་གྱི་ཡུལ་ལ་ཐོས་བསམ་གྱིས་འཇུག་པའི་སྣོད་དུ་གྱུར་པ་ཞེས་པ་ལྟ་བུ་དེ་འདྲའི་འདྲ་གསུངས། ད་ལྟ་ཡུལ་ལ་ཅིག་ཡུལ་གྱི་དོན་ཚུལ་བཞིན་དུ་ཡིད་ལ་བྱེད་པའི་སྣོད་དུ་གྱུར་ཏེ་རྣམ་པ་བཞིའོ། གཉིས་པ་ཐེག་ཆེན་གྱི་སྦྱོར་བའི་མཚན་ཉིད་ཟེར་བ་འདི། ད་འདི་མཚོན་བྱེད་ཀྱི་ཆོས་གཉིས་པ་ཐེག་ཆེན་གྱི་སྦྱོར་བ་ཟེར་གྱི་དེ་རེད། དེ་ལ་མཚན་ཉིད་ཀྱི་དབང་དུ་བྱས་ན་ཤེས་བྱའི་བྱད་གཟུགས་དང་ལྡན་པའི་སེམས་ཀྱི་རྣམ་འགྱུར་གསུངས་རེད། དེ་བཞག་འདི་ཀྱི་དེ་དང་ཡུལ་དོན་རང་ས་གི་གནས་སྐབས་སུ་བཞག་འདི་གཉིས་པོ་ཅུང་ཟད་འདྲ་མ་རེད། མི་འདྲ་དེ་སོགས་འདྲ་ཅིག་རེད། ཡུལ་དོན་རང་ས་གི་གནས་སྐབས་སུ། དེ་ནི་ད་ལྟ་ཐབས་ཤེས་ཁྱད་པར་ཅན་གྱིས་ཟིན་པའི་བྱམས་པ་ཅན་བྱམས་པ་བྱམས་པ་ཟེར་ནས་གོ། བྱང་ཆུབ་སེམས་དཔའི་རྣམ་འགྱུར་ཞེས་པ་ལྟ་བུའི་སྒོ་ནས་ཐབས་ཤེས་ཁྱད་པར་ཅན་གྱིས་ཟིན་པ་ཞེས་པ་ལྟ་བུ་དེ་འདྲ་ཅིག་ཟེར་ནས། འདིའི་གནས་སྐབས་སུ་བསམ་བློ་གཏོང་ནས་བསྟན་འོང་དུས། ཤེས་བྱའི་བྱད་གཟུགས་དང་ལྡན་པའི་སེམས་ཀྱི་རྣམ་འགྱུར་གསུངས་པ། ཤེས་བྱའི་བྱད་གཟུགས་དང་ལྡན་པའི་སེམས་ཀྱི་རྣམ་འགྱུར་ཟེར་ཙང་འོང་དུས། འདི་ལ་ཡང་དེ་ནི་གོ་བ་ལེན་བསམ་བློ་གཅིག་གཏོང་འོང་དུས་སེམས་དཔའི་རྣམ་འགྱུར་ཟེར་ཙང་འོང་དུས། བྱང་ཆུབ་སེམས་དཔའི་རྣམ་འགྱུར་ཟེར་གོ་རྒྱུ་རེད་དེ་མིན་ལ། ཤེས་བྱའི་བྱད་གཟུགས་དང་ལྡན་པ་དེ་ཚུལ་རེད་ཟེར་ཙང་བྱང་ཆུབ་སེམས་དཔའ་ཁོ་རང་ཞེས། དེའི་རྣམ་འགྱུར་ཟེར་ཙང་དེ་མདོར་ན་བྱང་སེམས་ཀྱི་མཁྱེན་པ་ཅིག་ཡིན་ན་ཙང་དེ། ཐེག་ཆེན་སྦྱོར་བ་ཡིན་པའི་ཆ་ལས་རེད་ཞེས་པ་ལྟ་བུ་དེ་འདྲའི་བཟོ་ལྟ་འདི་གོ་རྒྱུ་ཅན་གྱི་ལས། དེ་འདྲའི་བྱས་ན་ནི་འདི་རིགས་ཤེས་སྦྱོར་བ་ཡིན་ན་ཤེས་བྱའི་བྱད་གསུམ་ཀ་ཡིན། དེ་ནི་གཙོ་བོ་ལྡན་ཟེར་ན་འདྲ་ངོ་བོ་གཅིག་ཏུ་འགྲོ་བའི་མ་ཁྱབ་ཟེར་གྱི་དེ་ནི་གོ་བ་ལེན་གྱི་དེ་རིང་འགྲོ་ལས། ད་ལྟ་དེ་ནི་གོ་རྒྱུ་བྱས་ན། འོན་ཀྱང་ད་ལྟ་ཤེས་བྱའི་བྱད་གཟུགས་ལྡན་པའི་སེམས་རྣམ་འགྱུར་ཟེར་དུས་གོང་དུ་རིགས་ཤེས་ཀྱི་མཚན་ཉིད་ལམ་མི་དངོས་སུ་རྟོགས་པའི་ཕར་ཕྱིན་གྱི་མཁྱེན་པ་ཟེར་འདྲ་བ་དང་ལམ་གསུམ་རང་བཞིན་མེད་པར་རྟོགས་པའི་དངོས་སུ་ཕར་ཕྱིན་རྟོགས་པའི་མཁྱེན་པ་ཟེར་དེ་སོགས་ལ་སྤྱི་ལྡོག་ནས། ད་ལྟ་གོ་བ་ལེན་ཚུལ་གཅིག་གི་དབང་དུ་བྱས་འོང་དུས་བདག་མེད་དངོས་སུ་རྟོགས་པའི་འཕགས་པ་ཟེར་ཡག་ཅིག་དེའི་མཁྱེན་པ་ཟེར་མ་ཅིག་ཚར་འོང་ན་ཡང་གོ་རྒྱུ་ཅི་ཡོད་ལེ་རེད། ལམ་གསུམ་རང་བཞིན་མེད་པར་དངོས་རྟོགས་པའི་འཕགས་པ་ཟེར་དངོས་སུ་རྟོགས་པའི་ཕར་ཕྱིན་མཁྱེན་པ་ཟེར་ལམ་གསུམ་རང་བཞིན་མེད་དངོས་སུ་རྟོགས་པའི་འཕགས་པ་དེ་ཡག་ཅིག་ནི་དེའི་རྒྱུན་མཁྱེན་པ་ཟེར་བཞག་ནུས་ན་དེ་ནི་སོགས་ཡང་ཁྱབ་ཆུང་བ་འདྲ་ཁྱབ་ཆེན་པོ་སྤྲང་པོ་རེ་འོང་རྒྱུ་ཡོད་སོགས་འདྲ་ཅིག་ད་དེ་འདྲ་ཡོད་ཀྱི། འོན་ཀྱང་ད་དེ་འདྲའི་འདྲ་ཅིག་གོ་རྒྱུ་ཅི་ཡོད་ཨེ་ཡོད་ན་སྙམ་པ་ལྟ་བུ་རེད། དེ་འདྲའི་བྱས་འོང་དུས་འདི་ཡང་ཤེས་བྱའི་བྱད་གཟུགས་ལྡན་པའི་སེམས་རྣམ་འགྱུར་ཟེར་འོང་དུས་ཤེས་བྱའི་བྱད་གཟུགས་དང་ལྡན་པ་དེ། དེ་བྱང་ཆུབ་སེམས་དཔའ་ཞིག་དེའི་རྣམ་འགྱུར་ཟེར་ཚར་འོང་སྟེ། བྱང་སེམས་ཀྱི་རྣམ་འགྱུར་ཅིག་ཡིན་ནས་བཟུང་སྟེ་རིགས་ཤེས་བྱུང་ཡིན་པའི་ཆ་ལ་གོ་བརྡ་འདྲ་ཅིག་ཨེ་ཡོད་ནི་མ་ཡིན་སྙམ་པ་ལྟ་བུ་ཅིག་རེད། ད་གང་ལྟར་རུང་སྟེ་དེ་བསམ་བློ་གཏོང་ཡ་ཞིག་བྱས་ཞིག་ནས་ཕར་བསམ་བློ་གཏོང་དགོས་རེད། ད་དེ་ཚར་གཅིག་ཏུ་འདི་རེད་བསམ་འདྲ་ཅིག་ག་ཡེ་མི་ཉན་དེ་དེ་བསམ་བློ་གཏོང་དགོས་རེད་ལས། ད་འོ་མཚན་ཉིད་སོགས་ལ་བསམ་བློ་གཏོང་དགོས་རེད། དེ་འདི་ཡང་ཤེས་ཆེན་ཞེས་སུ་ལྡན་པའི་སེམས་རྣམ་འགྱུར་ཟེར་འོང་སྟེ། ཤེས་ཚད་དང་ཆེན་ཚད་ཞེན་ཚད་གསུམ་ཟེར། དེ་འདི་གསུམ་ཆ་ཉིད་རེ་རེ་དང་ད་འོང་དུ་དེ་མ་ཐག་ཏུ་ཟེར་ད་ལྟ་འབྱུང་རེད། ད་ཡིན་ནའང་ད་དེ་ནས་སྐབས་སུ་ཤེས་ཚད་ཟེར་གྱི་དེ་ག་འདིར་བཞག་རེད་ཟེར་ན། ཐེག་ཆེན་སྦྱོར་བའི་གཞི་ལམ་རྣམས་སུ་གང་རུང་གི་གནས་ལུགས་རྟོགས་པའི་ཁྱད་པར་འདྲ་བོ་ཟེར་བ་རེད། གཞི་ལམ་རྣམས་སུ་གི་གནས་ལུགས་རྟོགས་པའི་ཁྱད་པར་གྱི་ཆ་ནས་ཤེས་ཚད་ཟེར། ཆེན་ཚད་ཟེར་གྱི་དེ།